འོ་འདུག་བྱས། བྱས་ཙང་ནང་ཆོས་ནས་མང་པོ་ལེན་ཡས་ཡོད་རེད། གང་ཡིན་ཟེར་ན་ནང་ཆོས་འདི་སྤྱིར་བཏང་གི་དེང་སང་གི་འཛམ་གླིང་ནང་ལ་ཆོས་ཟེར་བ་དད་པ་གཙོ་བོ་བྱེད་དགོས་མཁན་དེ་འདྲས་མེད་མཁན་ཅིག་ཡིན་དུས། ཨོ་དེ་འདྲས་ཕར་ད་ང་ཚོ་ད་ང་རང་ཚོ་ད་ནང་པ་ཚོ་ལ་ཡིན་ན་ད་རྒན་ཁྱོད་རང་གི་དེ་འདྲས་ཕར་ཁོ་ལ་ད་ཕན་ཐོགས་ཡས་དང་ཁོ་ཡར་རྒྱས་འགྲོ་ཡས་ཚེ་འདི་ལ་ཡིན་ན་རེད། ཕྱི་མ་ད་ཨ་ལེ་སྔོན་ལ་ཚེ་འདི་ལ་ཤུགས་ཆེ་བཤད་དགོས་རེད་བ། ད་མ་བཤད་རང་བཤད་རེད། དམིགས་ཡུལ་ད་ཐར་པ་ཐམས་ཅད་མཁྱེན་པ་རེད་བ། ཡིན་ན་འདི་ཚང་མ་འགྲོ་ཐུབ་ཀྱི་མེད་ཙང་ཨ་ནི་སྐྱེས་བུ་འབྲིང་གི་ལམ་རིམ། སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་འབྲིང་གི་ལམ་རིམ། སྐྱེས་བུ་ཆེན་པོའི་ལམ་རིམ་ཟེར་དཔེ་ཆ་ཁོ་རང་ནང་ལ་ཡོད་རེད་བ། སྐྱེས་བུ་ཆུང་ངུའི་ལམ་རིམ་ནང་ལ་ཨ་ནི་ག་རེ་ཡོད་རེད། ད་སོ་སོ་གི་ལུས་རྟེན་ཡག་པོ་ཅིག་ཐོབ་ཡས། འདི་སྐད་ཆ་འདི་བཤད་དགོས་རེད། སྐྱེ་བ་ཕྱི་མ་ལུས་རྟེན་ཡག་པོ་ཐོབ་ཡས་ཀྱི་སྐད་ཆ་བཤད་དགོས་རེད་བ། ད་སྐྱེ་བ་ཕྱི་མ་ལུས་རྟེན་ཡག་པོ་ཐོབ་ཡས་བཤད་པ་ལ། དཔེ་ཆ་ནང་ལ་གསལ་པོ་ཡོད་མེད་གང་ཤེས་ཏེ། སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡས་ནང་ལ་སྐྱེ་བ་ཕྱི་མ་མི་ལུས་རིན་པོ་ཆེ་ཐོབ་པ་ཤོག་ཟེར་གྱི་ལབ་ཡས་ལབ་ཀྱི་ཡོད་ན། ལབ་ཀྱི་ཡོད་པས་དེ་འདྲས། ད་ང་ཚོ་ལབ་ཁ་བྱེད་ཀྱི་ཡོད་རེད་བ། ལབ་ཀྱི་ཡོད་ན་རེད་བ། དེ་འདྲའི་སྐྱེ་བ་མི་ལུས་ཐོབ་ཡས་མི་ལུས་རྩ་ཆེན་པོ་ཡིན་པ་བྱས་རྗེས་སྐྱེ་བ་ཕྱི་མ་མི་ལུས་ཐོབ་ན་བསམ་བསམ་བློ་བཏང་བསྡད་མཁན་ཅིག་ཡིན་ན། ཨ་ལས་སྔོན་ལ་ད་ལྟ་མི་ལུས་ཐོབ་ཚར་མཁན་འདིར་བདག་པོ་རྒྱབ་དགོས་རེད་བ། སོ་སོ་ཐོབ་བསྡད་མཁན་འདི་བདག་པོ་མ་རྒྱབ་གང་བྱུང་མང་བྱུང་འཕྲོ་བརླག་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པར་ཤོག་ལབ་ཀྱི་ཡོད་རེད། མངོན་མཐོ་ལྷ་མིའི་གོ་འཕང་འདི་ལབ་ཀྱི་ཡོད་རེད་བ། རེད་བ། ཨ་ནི་སྐྱེས་བུ་ཆུང་ངུའི་ནང་ལོགས་ལ་གང་ཞིག་ཐབས་ནི་གང་དག་གིས། འཁོར་བས་དེད་པ་ཙམ་དག་ལ། རང་ཉིད་དོན་དུ་གཉེར་བགྱིད་པ། དེ་ནི་སྐྱེས་བུ་ཐ་མར་བཤད་ཟེར་དུས་ང་ཚོ་སྐྱེས་བུ་ཐ་མ་ལ་ཡག་པོ་སླེབས་ཐུབ་ཀྱི་ཡོད་མ་རེད། སྐྱེས་བུ་ཐ་མ་སླེབས་ཐུབ་ཀྱི་ཡིན་ན་འཁོར་བའི་བདེ་བ་དེ་ཚོ་དགོས་ཀྱི་འདུག་བ། དེ་བདེ་བ་གཏན་ཆགས་ཟེར་དུས་འགྲོ་ད་པླེ་ཤར་དེ་མ་རེད་དེ་བདེ་སྐྱིད་དེ་ཚོ་དགོས་ཀྱི་འདུག་བ། བྱེད་དུས་ད་དེ་ཚོ་ཚང་མ་ལ་འབྲེལ་བ་ཡོད་དེ་ཆགས་བསྡད་ཀྱི་འདུག་འོ་འདུག་སེ་བྱེད། འོ་དེ། ད་ཚེ་འདི་གི་བདེ་སྐྱིད་ལེགས་པོ་ཅིག་ཐོབ་དགོས་ཀྱི་ཡོད་ན་ཨེ་ནི་ཐོབ་ཡས་དེ་ག་འདྲས་ཐོབ་དགོས་རེད་ཟེར་ན། གཅིག་གཙོ་བོ་ཡིད་ཀྱི་རྣམ་ཤེས་ཐོག་ནས་ཐོབ་དགོས་རེད། གཉིས་པ་དེ། ཁ་སང་གི་རོབ་བཤད་ཚར་རེད། དངོས་ཡོད་གནས་ཚུལ་མཐུན་པའི་སྒོ་ནས་དངོས་ཡོད་གནས་ཚུལ་དང་རྒྱུ་མཚན་ལ་གཞི་བཞག་ནས་ད་རྒན་ཁྱོད་རང་རིགས་ལམ་གསུངས་དེ་གཅིག་པ་རེད། དངོས་ཡོད་གནས་ཚུལ་དང་རྒྱུ་མཚན་དངོས་ཡོད་གནས་ཚུལ་གཞི་བཞག་ནས་སྒྲུབ་དགོས་རེད་མ་གཏོགས་ཀྱི་དངོས་ཡོད་གནས་ཚུལ་མ་ཡིན་མཁན་གྱི་མཐོང་ཡས་མེད་མཁན་མང་པོ་ཅིག་བཤད་བསྡད་ན། ཨ་ནི་ཁག་པོ་འདུག་ཨ། དེ་འདྲ་ཡིན་ཙང་ང་ཚོ་ནང་ཆོས་བསླབ་དུས་ཡང་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡས་གཅིག་ལ་སྐྱབས་འགྲོ་དང་པོ་ནས་མར་ཁྲིད་ཡིན། རེད་བ། བདེན་བཞི་བདེན་གཉིས་སྒྲུབ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ཏེ། བདེན་བཞི་དང་བདེན་གཉིས་འདུག་ཟེར་ནས་ཡར་ཁྲིད་གསུང་གི་འདུག་བ། འོ་དེ་འདྲ་དུས་ཚོད་རེད་ད། རྒྱུ་མཚན་དངོས་ཡོད་གནས་ཚུལ་གཞི་བཞག་ནས་ཨ་ནི་གཞི་ནས་ཁོ། དཔེ་དེ་ཅིག་བྲོ་བ་ཅིག་ཁ་ཡོང་དུས་ཨ་ནི་སྐྱབས་འགྲོ་འདི་ཚང་མ་ཁྲིད་ཡས་ཡོང་གི་རེད་བ། དེ་གཅིག་བྱས། ད་བཟང་སྤྱོད་བསླབ་དུས་བསླབ་སྟངས་དེ་ག་འདྲས་བསླབ་དགོས་རེད་ཟེར་ཉིན་གུང་རྒྱབ་ལ་ང་ཚོ་ཏོག་ཙམ་བཤད་ཡོད་རེད་དེ། བསླབ་སྟངས་དེ་དཀའ་ལས་ཁག་པོ་ཁྱོན་ནས་མ་བསམ་བ་དང་པོ་ནས། བཟང་སྤྱོད་བསླབ་སྟངས་ཟེར་དུས་ག་རེ་ཟེར་ན་མི་ཕར་ཕྱོགས་མི་དེ་བཟང་པོ་བཟོ་ཡས་ཆེད་དུ་ད་བསླབ་དགོས་རེད་ཟེར་དགོས་རེད་དེ། སོ་སོ་རིག་པ་བཏང་དགོས་རེད་ད། དེ་ངས་ས་ཆ་མང་པོ་ལ། ཟླ་ཉིན་ང་ལ་དྭགས་ལ་འདི་ཕྱིན་རེད། ཁོ་ཚོ་སྐད་བཏང་ནས་ལ་དྭགས་ལ་ཕྱིན་བྱས་ནས། ཨ་ནི་ལ་དྭགས་ཀྱི་དཔེ་དེ་ད་ཁོ་ཚོ་དེ་ཧིལ་ཀའུན་སིལ་ཁོ་རང་ཚོ་གི་དཔེ་དེ། ད་གཙོ་བོ་དེ་ད་ཁོ་ཚོ་ཚང་མ་འཛོམས་བྱས་ནས་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ལ་དྭགས་ལ་བསླབ་ཀྱི་ཡིན་ཟེར་ནས། དེ་ཨི་ནོ་གུ་རེཊ་བྱས་ནས་དེ་ལ་སྐད་བཏང་སོང་བ་ང་། དེ་དུས་ཁོ་ཚོ་སློབ་གྲྭ་300་ལྷག་ཙམ་ཅིག་བྱས། མཐོ་རིམ་སློབ་གྲྭ་20་ནས་གཅིག་ནས་ཚང་མ་ད་བསླབ་ཡས་བཟོས་ནས་འཆར་གཞི་བཏིང་དུས་ད་ཨི་ནོ་གུ་རེཊ་བྱེད་ཁ་ཤས་རེད། ད་ང་ཚོ་ཁ་ཤས་ཅིག་དེ་དུས་ད་དྲི་བ་དང་པོ་ཁོ་ར་དེ་དང་ད་མཇུག་མ་བསླབ་དུས་ག་འདྲས་བསླབ་དགོས་རེད་ཟེར་གི་འདུག་འོ་ད་དེ་འདི་འདྲས་བསླབ་དགོས་རེད་ཟེར། ད་ལྟ་ཨེ་མོ་རི་གི་བསླབ་གཞི་འདི་འདྲས་བཟོ་ད་བཟོ་བསྡད་ཀྱི་ཡོད་རེད། ཡིན་ན་ཁྱེད་རང་ཚོ་གི་བསླབ་གཞི་དངོས་གནས་མེད་ན་ཡང་ཁྱེད་རང་ཚོ་གི་བསམ་བློ་བཏང་ནས། དཔེར་ན་ཁོ་ཡི་བཟང་པོ་ཅིག་བཟོ་དགོས་ག་འདྲས་བཟོ་དགོས་ས་རེད་སོ་སོ་བསམ་བློ་བཏང་ནས་བཟོས་ན་གཅིག་བྱས་ན་ཁྱེད་རང་ཅིག་འདི་འདྲས་ཀྱི་ཀོ་རི་ཀུ་ལམ་བཟོ་མཁན་མཁས་པ་ཞེ་པོ་ཆགས་སྲིད་ཀྱི་རེད་ད། སོ་སོ་ཐབས་ཤེས་བྱས། ང་ཚོ་མང་ཆེ་ཐབས་ཤེས་ཁྱོན་ནས་བྱེད་ཀྱི་མི་འདུག་བ། ད་ཐབས་ཤེས་ག་འདྲས་བྱས་ཡོད་ཟེར་ན་སོ་སོ་རིག་པ་བཏང་ཡས་ཡོད་རེད། གཉིས་པ་དེ་ཨིན་ཊར་ནེཊ་ད་དེ་ལ་བེད་སྤྱོད་བཏང་དགོས་རེད། སི་ལར་ནིང་དང་སེལ་ཟེར་མཁན་འདི་ཚོ་ཁྱེད་རང་ཚོ་ཌའུན་ལོཌ་བྱས་ད་ག་ཚད་མགོ་ན་ན་ལོག་ཡས་འདུག་བ། དུས་ཚོད་ནང་ནས་ཚུར་སྒྲུག་ནས་བྱེད་དགོས་རེད། དེ་འདྲས་མ་ལོག་པ་བྱས་དེ་མིན་པ་རྐྱང་རྐྱང་བྱས་ཀོ་རོ་ན་བྷའི་རས་རྐྱང་རྐྱང་ལྟ་གི་བསྡད་ན་ཕན་ཟེར་ག་བྱས་བསྟན་བཤིག་བསྟན་བཤིག་འཇོག་ལངས་པའི་སྐད་ཆ་རེད། འཇོག་ཆུང་ཡིན་ས་རེད། གད་མོ་བགད་སོང་། འོ་འདི་རེད། ཟེར་ག་བྱས་འོ་དེ་འདྲས་བཟོ་རོགས། ང་ཚོ་ཅིག་བེད་སྤྱོད་བཏང་ཡོད་དུས་དེ་འདྲས་ལ་བེད་སྤྱོད་བཏང་དུས་ད་དེང་སང་རྦད་དེ་ཁོ་བསླབ་ཆོག་ཆོག་ར་ཅིག་འདུག་བ། ག་བ་ལས་ད་ཡང་། དགུ་དང་ཕྱེད་ཀ་ནས་བཅུ་དང་ཕྱེད་ཀ་ཟེར་དུས་ག་རེ། ཨོ་ཧོ་ཧོ། ང་དེ་ཕྱེད་ཀའི་ཕྱེད་ཀ་ཁོ་ར་སླེབས་མ་སོང་། ད་ག་རེ་བྱེད་དགོས་རེད་ཟེར་ག་བྱེད་ད་འགྲིག་གི་རེད། རོབ་བཞག་དགོས་སོང་ཨ། ད་འདི་འདྲ་མང་པོ་ལབ་ཡས་ཡོད་རེད། ཨ་ནི་འདི་གསོལ་ཇ་ཕར་ཟིན་དགོངས་དག་དགོངས་དག་གསོལ་ཇ་མཆོད་རོགས་གནང་། ཨ་ནི་ང་ལ་དྲི་བ་ཅིག་ཡོད་ཀྱི་ལ་ར། ཨ་ནི་དྲི་བ་འདི་ག་རེ་ཡིན་ལབ་ན་དེ་ཡེ་ཤེས་འདི་ག་བ་ཡོད་རེད་ཟེར་ར། ཡེ་ཤེས་འདི། ཨ་ནི་དེ་མི་དེ་ཚོ་དེ་ནི་ལབ་ཀྱི་འདུག་གི་ལ། दिल का बात सुनना है और दिमाग का बात नहीं सुनना है ལབ་ཀྱི་འདུག་ར་གི་ལ། དིལ་དང་དི་མག་དེ་དེ་ཁ་ཁ་ཡོད་རེད། ཨ་ནི་དེ་ང་ཚོ་གིས་ག་རེ་བསམ་གྱི་ཡོད་རེད་ལབ་ན་དིལ་དེ་འདི་ལ་ཡོད་རེད། ཨ་ནི་དི་མག་དེ་འདི་ལ་ཡོད་ལབ་ཀྱི་ལབ་ཀྱི་འདུག་བ་རྒན་ལགས་ར། ཨ་ནི་དེའི་སྐད་ཆ་དྲི་ཡ། ང་ཚོ་ད་ལྟ་Mind and Heart ཟེར་གྱི་ཡོད་རེད་བ། ཧར་ཊི་ཁོ་རང་མའིན་ཌི་རེད། ད་ལྟ་ང་ཚོ་ཧར་ཊི་ཟེར་དུས་ཁོ་སྙིང་ཟེར་དུས་སྙིང་དེ་དེ་གཟུགས་ཅན་སྙིང་དེ་རེད་བ། ཧར་ཊི་ཟེར་གྱི་འདི་ཟེར་གོ་མ་རེད་བ། ད་ལྟ་འདི་ཟེར་གོ་མ་རེད། འདི་ཟེར་གོ་མ་རེད། ཧར་ཊི་ཁོ་རང་མའིན་ཌི་ནང་ལ་འགྲོ་གི་རེད། སྤྱིར་བཏང་ད་ནུབ་ཕྱོགས་པའི་གི་ད་སེམས་ཁམས་ཀྱི་འགྲོ་ལུགས་དེ་བྱས་པ་ཡིན་ན། Heart is mind. ཕལ་ཆེར་ད་ལྟ་ངས་སེམས་བྱུང་51རྩ་རྒྱུད་དེ་ནང་འདི་བ་ཅིག་ལ་ཡོད་ས་ཡོད་བསམས་སོང་། ནུབ་ཕྱོགས་ནང་ལ་འདུག་ས་རེད་སྤྱིར་བཏང་རེད་བ། བྱས་ཙང་ད་ལྟ་ང་ཚོ་སྤྱིར་བཏང་གི་combination of head and heart ཟེར་ལབ་ཡོང་དུས། ཧར་ཊི་དེ་སྙིང་དེ་ལ་གོ་མི་དགོས་བྱས། དེ་སྐབས་ལ་ཧར་ཊི་ཟེར་དེ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་འདི་ཚོ་བྱས། ཧེ་ཌི་ཟེར་དུས་དཔྱད་པ་བྱེད་ཡས་ཀྱི་ཝི་སི་ཌོམ་བྱེད་ཡོད་རེད་བ། Wisdom that analyzes things. ཝི་སི་ཌོམ་གྱིས་ད་འདུག་སེ་བྱས་ནས་དཔྱད་པ་བྱེད་ཡས་དེ་གལ་ཆེན་པོ་རེད་དེ། དེ་དང་མཉམ་དུ་བྱམས་པ་དང་སྙིང་རྗེ་གི་བཟང་སྤྱོད་ཀྱི་ཆ་ཤས་དེ་གལ་ཆེན་པོ་རེད་བ། རེད་བ། རེད་བ། བྱེད་དུས་དེ་གཉིས་མཉམ་དུ་འགྲོ་དགོས་རེད་ཟེར་དེ་འདི་རེད་རྒྱུ་མཚན། ད་འདི་ཡག་པོ་ཅིག་མ་ཤེས་ན། མཉམ་དུ་འགྲོ་མ་ཐུབ་ན། སྐྱོན་ག་རེ་ཡོད་རེད་ཟེར་ན། ང་ཚོས་ཀླད་པ་ཁོ་རང་བེད་སྤྱོད་བཏང་ནས། དཔེར་ན་ཚན་རིག་པ་འདི་ཚོས་ཀླད་པ་ཁོ་རང་བེད་སྤྱོད་བཏང་ནས་དཔྱད་པ་བྱས་ནས་རྡུལ་ཕྲན་མཚོན་ཆ་བཟོ་ཐུབ་རེད་བ། ཡིན་ན་ཡང་འདི་བྱམས་སྙིང་རྗེ་གི་སྐད་ཆ་ཤུགས་ཆེན་པོ་མེད་ནས། ད་ལག་ལེན་བསྟར་མཁན་ཡིན་ན་རེད། བཟོ་མཁན་ཡིན་ན་རེད། བྱམས་སྙིང་རྗེ་བསམ་བློ་ཞེ་དྲག་མེད་དུས་རིག་པས་ཀྱི་ཞེ་པོ་བཟོ་ཐུབ་ཡོད་རེད་དེ། འདི་མིའི་མགོ་ལ་གཡུག་ཡས་བཟོས་ནས་མི་བསད་ཡས་བཟོས་རེད་བ། ད་རིག་པའི་གི་ཐོག་ནས། ཤེས་རབ་ཀྱི་ཐོག་ནས་དེ་འདྲས་བཟོ་ཐུབ་པ་ནང་བཞིན། དེ་ཀོན་ཊོལ་ཟེར་ན་རེད། དེ་བཀོལ་སྤྱོད་བྱེད་མཁན་དེ་བྱམས་དང་སྙིང་རྗེ་ཡོད་ན། ཨེ་ནི་ཕན་ཡས་ཀྱི་ཐོག་ལ་བེད་སྤྱོད་བཏང་གི་རེད་མ་གཏོགས་གནོད་ཡས་ཀྱི་ཐོག་ལ་བེད་སྤྱོད་བཏང་གི་མ་རེད་བ། འོ་འདི་གཉིས་ཟེར་དགོས་རེད། དིལ་ཨོར་དི་མག་ཟེར་ན་ད་གཙོ་བོ་འདི་གཉིས་ལ་གོ་དགོས་རེད། དེ་མ་གཏོགས་ཀྱི་འདི་ཤ་ཁོ་རང་ལ་དེ་གོ་ཡས་ཟེར་ཡོད་མ་རེད་བ། ངའི་དྲི་བ་དེ་འདི་ཡིན། ག་རེ་ཟེར། ནུབ་ཕྱོགས་པའི་སེམས་ཁམས་རིག་པ་འདི་བཤད་སྟངས་དང་། ཨ་ནི་ང་ཚོ་ནང་པའི་ངོས་ལ་ཨ་ནི་སེམས་སེམས་བྱུང་གི་སྐོར་ལ་བཤད་དུས་སྐབས་ལ། ཨ་ནི་རྒན་ལགས་ཀྱིས་ཨ་ནི་འདི་བར་ལ་དམིགས་བསལ་གྱི་ཁྱད་པར་འདྲ་བོ་ཅིག་ག་འདྲ་འདྲ་ཅིག་མཐོང་སོང་། ཨ་ནི་ཅིག་ཨོན་ཅིག་གསུང་རོགས་གནང་། ད་ནུབ་ཕྱོགས་སེམས་ཁམས་རིག་པ་སྐོར་ལ་ངས་ཞིབ་ཞིབ་ཤེས་ཀྱི་མེད། ད་ཡང་སྐྱག་རྫུན་བཤད་ན་ཆོག་ས་མི་འདུག་རེད་ན་རོབ་ཙམ་གོ་བདེ་བ་ཅིག་བྱས་ན། ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ཟེར་དེ་ཁ་ཐུག་ཁ་ཐུག་ཁྱེད་རང་ལ་ད་དཔེར་ན་གལ་ཆེ་ཤོས་གཅིག་ད་ལྟ་བི་ཧེ་ཝི་ཡ་ར་ལི་ཛམ་ཟེར་དེ། མི་གི་སྤྱོད་ལམ་ལ་བལྟས་ནས། སྤྱོད་ལམ་ལ་བལྟས་ནས་ཨ་ནི་ཁོ་ཚོར་བ་འདི་འདྲ་ཡོང་གི་ཡོད་ས་རེད། འདི་ལ་ཨེ་ཌི་རེ་སི་འདི་འདྲ་བྱེད་དགོས་རེད་ཟེར་དེ་འདྲའི་སྐད་ཆ་བཤད་ཡས་ཅིག་མ་གཏོགས་ཀྱི། ང་ཚོ་ནང་བཞིན་བྱས་ནས་བང་བསྒྲིགས་ནས་རེད་བ། སེམས་ཀྱི་རྣམ་གྲངས་འདི་འདྲས་ཡོད་རེད། སེམས་བྱུང་གི་རྣམ་གྲངས་འདི་འདྲས་ཡོད་རེད་ཟེར་ནས་སི་སི་ཊེ་མེ་ཊིག་ཞེ་པོ་རང་ཡོད་མ་རེད། བཤད་ཡས་མང་པོ་ཞེ་པོ་ཡོད་རེད་ད། བཤད་ཡས་ཁོ་རང་གི་མི་སོ་སོ་གི་སྤྱོད་པ་དང་དེ་ཚོ་ལ་བལྟས་ནས་ནི་ཚོར་བ་འདི་སྐྱེ་གི་འདུག་གཉིས་རེད་གསུམ་རེད་ཟེར་ནས་དེ་མང་པོ་བྲིས་ཡོད་རེད། ཡིན་ན་ངས་དེ་དྲང་པོ་བཤད་ན་ངས་ཞིབ་ཞིབ་ཅིག་འདི་རྒྱས་པོ་དེ་འདྲ་བལྟ་མ་མྱོང་། རྒན་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ག་རེ་ལབ་ན། ང་ཚོ་ད་ལྟ་སི་ལར་ནིང་ལབ་དེ་སློབ་གྲྭ་ལ་ཡོང་ཡག་གི་ཐབས་ཤེས་ཤིག་རེད་བ། རྒན་ལགས། སློབ་གྲྭ་ལ་བཟང་སྤྱོད་སྤེལ་ཐབས་བྱེད། འགྲོ་བ་མི་ལ་བཟང་སྤྱོད་སྤེལ་ཐབས་བྱེད་འདུག་གཙོ་བོ་ང་ཚོ་ཁྱིམ་ཚང་ལ་དང་པོ་བཟང་སྤྱོད་མེད་ན་ཡང་སློབ་གྲྭ་ལ་སླེབས་དེ་ཁག་པོ་ཆགས་ཀྱི་རེད་བ། རྒན་ལགས། གཙོ་བོ་ཨ་ནི་ག་ཅི་ལབ་ན། ང་ཚོ་ནམ་རྒྱུན་ཨིན་ཇི་ནང་ལོགས་ལ་དེ་འདྲ་ཞིག་གོ་སོང་ར། རྒན་ལགས། No success can compensate failure at the home ལབ་ཞིག་འདུག་རྒན་ལགས། བྱས་ཙང་ང་ཚོ་དང་པོ་ཁྱིམ་ཚང་ལ་བཟང་སྤྱོད་མེད་ན། ཨ་ནི་འདི་སློབ་གྲྭ་ག་ལ་ད་གིན་གཅིག་པ་གཅིག་རྐྱང་རྐང་པ་དེ་ཡ་བཀྱག་བསྡད་དགོས་ཀྱི་འདྲ་བོ་གནས་སྟངས་འདྲ་ཆགས་མ་རེད་པས་ལབ། དྲི་བ་དང་པོ་འདི། བདེན་པ་རེད། ཁྱེད་རང་ཁྱིམ་ཚང་ལ་ད་བསླབ་ཡས་དེ་གལ་ཆེན་པོ་རེད། ཡིན་ན་ཡང་སློབ་གྲྭ་ལ་བསླབ་ནས་ཁྱིམ་ཚང་ཡར་རྒྱས་འགྲོ་ཡས་ཡོད་རེད། གང་ཟེར། སློབ་གྲྭའི་སྤུ་གུ་དེ་ཚོ་ཁྱིམ་ཚང་གི་ཆ་ཤས་རེད་བ། དེ་འདྲའི་བསམ་བློ་བཏང་ཡས་ཡོད་རེད། དཔེར་ན་ང་ཚོ་སུའུ་ཙི་ལན་ལ། སུའུ་ཙི་ལན་ཟེར་མཁན་དེ་ད་དེང་སང་དཔེར་ན་ང་ཐེངས་མང་པོ་འགྲོ་མྱོང་རེད་བ། གཙང་མ་ཞེ་པོ་ཡོད་རེད་བ། ད་ཕྱི་རྒྱལ་རྒྱལ་ཁབ་མང་པོ་གཙང་མ་ཡོད་རེད་དེ། སུའུ་ཙི་ལན་ཡང་སྐད་གྲགས་ཡོད་རེད། གཙང་མ་ཞེ་པོ་ཅིག་གཙང་མ་ཆགས་སྟངས་དེ་ག་འདྲས་ཆགས་རེད་ཟེར་ན། ཁྱིམ་ཚང་ནང་ལོགས་ལ་ང་ཚོ་མི་དཀྱུས་མ་ནང་བཞིན། ཁོ་ཚོ་ང་ཚོ་ནང་བཞིན་བྱས་ནས་ཐུག་དེ་ཤོག་གུ་དང་ག་རེ་ནས་འདི་བ་གཡུག་བྱས་གཙང་སྦྲ་འཕྲོད་བསྟེན་མེད་པ་དེ་ཡོད་རེད་དེ། མི་ཁྱིམ་ཚང་ནང་ལོགས་ལ། ད་སློབ་གྲྭའི་ནང་ལོགས་ལ་སྤུ་གུ་དེ་ཚོ་ལ་རྒན་ལགས་ཀྱིས་བསླབས་ནས། ཤོག་གུ་གཡུག་ན་མ་གཡུག་འདི་ཡག་པོ་ཡོད་མ་རེད་ཟེར། ཤིང་ནགས་དེ་ཚོ་ལ་གད་སྙིགས་དེ་ཚོ་སྒྲུག་བཅུག་དེ་འདྲ་བྱས་ནས་སྤུ་གུ་དེ་ཚོ་གོམས་གཤིས་ཆགས་ནས། སྤུ་གུ་དེ་ཚོ་ནང་ལ་ཕྱིན་ནས་ཕ་མས་གཡུག་དུས། ང་ཚོ་རྒན་ལགས་ཀྱིས་འདི་ཡག་པོ་མ་རེད་ཟེར་གྱི་འདུག་གཡུག་རྒྱུ་ཡོད་མ་རེད་ལབ་ནས། ཕ་མ་ཁྱིམ་ཚང་རྐྱེན་གྱིས་བྱས་པ་དེ་འདྲའི་ལོ་རྒྱུས་ཡོད་རེད། དེ་བྱེད་དུས་ཕྱོགས་གཉིས་ཀ་ནས་དགོས་ས་རེད། ད་སློབ་གྲྭ་ཟེར་དུས་ཡང་ཁོ་བསླབ་བདེ་བོ་རེད་བ། དེ་བྱེད་དུས་ད་འགོ་བཙུགས་ཡས་དེ་དེ་གང་བཙུགས་ཀྱི་ཡོད་རེད། ད་ཁྱིམ་ཚང་བསླབ་དགོས་ཟེར་དུས་ཡང་ པ་རུ་པ་རུ་འགྲེལ་བཤད་རྒྱབ་ན་མ་གཏོགས་ཀྱི་སློབ་གྲྭ་ཚུགས་པ་ནང་བཞིན་བྱས་ནས་པཱ་ལགས་ཨ་མ་ལགས་ཚང་མ་ཤོག་ལབ་ཡས་དེ་ལབ་ཡས་ཁག་པོ་ཡོད་དུས། འགོ་བཙུགས་ས་དེ་སློབ་གྲྭ་བཙུགས་ཡས་དེ་རྒྱུ་མཚན་དེ་རེད་བ། ཡིན་ན་ད་ཨ་ཝེར་ནེ་སི་ཟེར་སྦྱོར་བ་དོ་སྣང་སླེབས་ཡས་ཆེད་དུ་ད་བྱེད་དགོས་ཡས་དེ་ཚོ་ད་གལ་ཆེན་པོ་རེད། རྒན་ལགས། ད་འདི་ནང་ལོགས་ནས་ད་ལྟ་རྒན་ལགས་ཀྱིས་བི་ཧེ་ཝི་ཡ་རི་ཛམ་གསུངས་ས་རྒན་ལགས། ད་གཉིས་པ་དེ་ལ་ང་ཚོ་ཀལ་ཅུ་རལ་རི་ལེ་ཊི་བི་ཛམ་ཚིག་དོན་རུ་ཞིག་རི་ལེ་ཊི་བི་ཛམ་ནང་ལོགས་ལ་ག་རེ་བཤད་ཡོད་ལབ་ན་རྒན་ལགས་དེ། རིག་གཞུང་གཅིག་གི་བཟང་སྤྱོད་ལབ་དེ་ལྟ་སྟངས་ལོགས་ཀ་ཡོང་ཆོག་རེད་བ་རྒན་ལགས། ང་ཚོ་མི་གཅིག་གྲོངས་ཚར་ན་ས་ཆ་ག་ས་ག་ལ་ལོགས་ཀ་ལོགས་ཀ་བྱེད། ས་ཆ་ཁ་ཤས་ལ་ཕ་ཤ་པཱ་ལགས་གྲོངས་ན་འདི་ཤ་དེ་འཇིམ་ཞིག་བུ་དེ་ཚོས་ཟ་དགོས་འདུག་དེ་འདྲས་ཀྱི་ས་ཆ་དེ་འདྲ་འདུག་ད་གང་ལྟར་བཟང་སྤྱོད་ལ་ཡིན་ན་ཡང་ང་ཚོ་ཡག་པོ་སྡུག་ཅག་བཟང་ངན་ག་རེ་ཡིན་ན་ལྟ་སྟངས་ལོགས་ཀ་ལོགས་ཀ་ཡོད་དུས། ཨ་ནི་ད་ལྟ་ང་ཚོ་ཨེ་མོ་རི་ནས་སྒྲུབ་བཞག་འདི་ད་ལྟ་འདི་གི་ད་ལྟ་བསླབ་གཞི་འདི་གི་ཨ་ནི་གོ་ལ་གཅིག་གོ་ལ་གང་ད་རིག་གཞུང་དང་ཆོས་ལུགས་ག་ས་ག་ལ་གི་སློབ་གྲྭ་གང་ས་ལ་འདི་ཁྱབ་སྤེལ་ག་འདྲས་གནང་ཐུབ་རེད། ཁ་ཅིག་ན་ཁོ་ཚང་མ་གི་བཟང་སྤྱོད་ལ་ལྟ་སྟངས་ལོགས་ཀ་ཡིན་པ་སོང་ཙང་། དེ་རེད། བྱས་ཙང་ད་ལྟ་འདི་དྲི་བ་ཡག་པོ་ཞེ་དྲག་རེད། ཁ་ཤས་ལབ་གི་ཡོད་རེད་དེ། དཔེར་ན་བཟང་སྤྱོད་འདི་ཚང་མས་ལག་ལེན་བསྟར་དགོས་འདི་རེད་ཟེར་མོས་མཐུན་ཡོད་མ་རེད། མི་མ་འདྲ་མ་འདྲ་བསམ་བློ་བཏང་སྟངས་མ་འདྲ་མ་འདྲ་ཡོད་རེད་ལབ་གི་ཡོད་རེད། ཁྱེད་རང་གི་ཀལ་ཅུ་རལ་རི་ལེ་ཊི་བི་ཛམ་ཟེར་དེ་དེ་འདྲས་ལབ་མཁན་ཡོད་རེད། རེད་བ། ཡོད་རེད་དེ། ཡིན་ན་འདི་ངའི་སེམས་པ་ལ་ཁ་ཤས་ཁ་ཤས་ཀྱིས་དེ་འདྲས་ལབ་མཁན་ཡོང་གི་རེད་མ་གཏོགས་གི། ཡིན་ན་གང་ལ་གང་འཚམ་གྱི་ཡོངས་ཁྱབ་ལབ་ཡས་ཡོད་རེད་བསམ་གྱི་ཡོད་རེད། གང་ཡིན་ཟེར་ན། ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་གཅིག་པ་རེད་བ། ཀལ་ཅར་ག་རེ་ཡིན་ན། རེད་བ། དེ་ག་ནང་བཞིན་གྱི་བདེ་བ་མི་འདོད་སྡུག་བསྔལ། སྡུག་བསྔལ་མི་འདོད་བདེ་བ་འདོད་པ་ཡིན་ཙང་། ཨེ་ནི་བདེ་བ་སྒྲུབ་ཡས་ལ་གཅིག་གཅིག་ལ་གཅིག་རོགས་པ་བྱེད་ཡས་དེ་འདྲས། ཚང་མ་དགོས་ཟེར་གི་རེད་བ། བརྩེ་སེམས་བྱེད་ཡས་དེ་འདྲས་ཚང་མ་དགོས་ཟེར་གི་རེད་བ། རང་བཞིན་ལྷན་སྐྱེས་ཀྱི་དཔེ་སྦྱར་ནས་ཡུ་ནི་ཝར་སལ་སི་ཊི་དཔེར་ན་འདི་འདྲས་ཅིག་སྦྱར་བ་ཡིན་ན། ངས་ནམ་རྒྱུན་ལབ་སྡོད་ཀྱི་ཡོད་རེད། ཨ་མའི་ཁོག་པ་ནས་སྤུ་གུ་སྐྱེས་ཚར་ནས་སྤུ་གུ་གི་ལས་ཀ་དང་པོ་དེ་ག་རེ་རེད། ཁྱོད་ཚོ་ཤེས་ཀྱི་ཡོད་བ་ཚང་མ། ངས་འདི་ཡང་སེ་ལབ་ས་རེད། མེའང་ཟེར་གྱི་ངུ་ཡས་རེད་འདི་རེད་ད། ངུ་ཡས་དེ་རེད་བ། ངུ་དུས་ག་རེ་ཟེར་གྱི་ཡོད་རེད་དེ། དུས་དུས་སྤུ་གུ་དེ་གཅིག་དགོས་ཟེར་གྱི་ཡོད་རེད་བ་ད། ལེང་ཝེ་ཇི་ཡོད་མ་རེད་དེ། སྐད་དེ་ཐོག་ནས་ད་ཅིག་དཀའ་ངལ་དེ་ཤེས་ཀྱི་ཡོད་རེད། ག་རེ་དགོས་ཟེར་གྱི་ཡོད་ས་རེད། ནང་ཆོས་རྒྱས་པོ་ཅིག་བཤད་རོགས་ཟེར་གྱི་ཡོད་ས་རེད་པས། མ་རེད་བ། ད་ག་ནང་བཞིན་ཆོས་ལུགས་ག་རེ་ཡིན་ན་བཤད་རོགས་ཟེར་གྱི་ཡོད་ས་མ་རེད། ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་འོ་མ་སྤྲད་རོགས་ཟེར་ག་རེ་ལབ་ཀྱི་ཡོད་ན། གང་ཅི་ང་ལ་སྡུག་བསྔལ་འདུག་དེ་ལ་དངོས་སུ་རོགས་པ་བྱེད་རོགས་བྱེད། བྱམས་བརྩེ་སྤྲད་རོགས་བྱེད། འདི་ལབ་ཀྱི་ཡོད་རེད་ད། འོ་དེ་ཚང་མ་ལ་དགོས་ཀྱི་འདུག་བ། གཅིག་པ་གཅིག་རྐྱང་རེད་བ། བོད་པའི་སྤུ་གུ་ཨ་མའི་ཁོག་པ་ནས་སྤུ་གུ་སྐྱེས་ཚེ་ངུས། ཨ་མི་རི་ཀའི་སྤུ་གུ་མ་ངུས། ཁ་ཆེ་སྤུ་གུ་མ་ངུས། དེ་འདྲ་རེད་མི་འདུག་བ། འོ་དེ་འདྲས་ཀྱི་གཅིག་པ་གཅིག་རྐྱང་གི་གནས་སྟངས་མང་པོ་ཉམས་ཞིབ་བྱས་ཡོད་རེད། འོ་དེ་ཚོ་བྱས་ནས་ཨ་ནི་ཁྱབ་ཐུབ་ཡས་ད་འདི་ཟེར་གྱི་ཡོད་རེད། གཅིག་དེ་རེད། གཉིས་པ་དེ། གལ་སྲིད་ཀྱི་ཨེ་མོ་རི་གིས་བཟོས་བཞག་རྒྱུ་དེ་ཚོ་ང་ཚོ་ལུང་པ་ལ་འདི་གི་ཕན་ཐོགས་མི་འདུག་ཁྱབ་ཀྱི་མི་འདུག་ཟེར་ན། You have every right not to practice it. ཡིན་ན་སྤྱིར་བཏང་གི་གང་ལ་གང་འཚམ་ཁྱབ་ཐུབ་པའི་བཟང་སྤྱོད་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་རིག་གཞུང་དང་ཁྱེད་རང་གི་སྤྱི་ཚོགས་ནང་ལ་རན་པ་ཅིག་ཁྱེད་རང་གིས་བཟོས། བཟང་སྤྱོད་ལབ་ཡས་དེ་དམིགས་ཡུལ་རེད་མ་གཏོགས་ཀྱི་གཅིག་གིས་བཟོས་བཞག་རྒྱུ་ད་ག་རང་ཚང་མས་བྱེད་དགོས་དེ་དམིགས་ཡུལ་མ་རེད། མི་འདུག་ད་ལྟ་ངས་ད་གིན་གོང་དུ་ཞུས་ཚར་སོང་ང་། ཨེ་མོ་རི་གི་བསླབ་གཞི་དེ་ཚོ་བེད་སྤྱོད་དུ་བཏང་ཆོག་རེད་དེ། ཡིན་ན་སོ་སོ་གི་བསམ་བློ་བཏང་ནས། དཔེར་ན་ང་ཚོ་ད་ལྟ་ཨེ་མོ་རི་གི་ཡུ་ནི་ཝར་སི་ཊི་གི་ཕི་རེམ་ཝརཀ་དེ་བཟོ་དུས་ཤོག་300་ལྷག་ཅིག་དང་པོ་བཟོ་དུས་དེ་བཟོས་ནས་འདི་བ་བཀྲམ་རྒྱ་གར་ནང་ལ་བསླབ་བྱེད་དུས་ཞེ་པོ་ཡག་པོ་འདུག་ཟེར་ལབ་རེད་རྒྱ་གར་དེ་ཚོ་གིས། ད་མཇུག་མ་དེ་ཡང་དེང་སང་གི་སེན་སི་ཊི་བི་ཊི་དང་དེ་འདྲའི་བསམ་བློ་བཏང་ནས་ནུབ་ཕྱོགས་ཀྱི་ཡང་དེ་ཏོག་ཙམ་ཞིག་དེ་འགྱུར་བ་བཏང་དགོས་འདུག་ཟེར་ནས་འགྱུར་བ་དགའ་རོགས་བཏང་ཡོད་རེད། བཏང་ནས་གཉིས་པ་དེ་བཀྲམ་ཡོང་དུས་རྒྱ་གར་དེ་ཚོས་ལྟ་དུས་ང་ཚོ་ལ་དང་པོ་དེ་རང་ཡག་ག་འདུག་ཟེར་གྱི་འདུག་བ། རིག་གཞུང་གི་ཁྱད་པར། འོ་དེ་འདྲ་ཡོད་རེད། ད་འདི་སོ་སོའི་རིག་གཞུང་ལ་ལྟ་གི་ལྟ་གི་ལྟ་གི་བྱས་ནས་རེད་བ། བོད་པ་ཡིན་ན་དེ་ཚོས་ཀྱི་ཡང་དཔེར་ན་སྒྲུང་འདྲ་ཅིག་བཤད་ན་བོད་པ་རང་ལ་ཡོངས་ཁྱབ་ཡོད་མཁན་སྒྲུང་དེ་འདྲ། བོད་པའི་རིག་གཞུང་ལ་འབྲེལ་བ་ཡོད་མཁན་སྒྲུང་དེ་འདྲ་བཤད་ན་ཡག་གི་རེད་བ། དཔེར་ན་གཞན་དག་ཕ་ཡིན་ན་ཇོག་ཅིག་བཤད་ན་ལུང་པ་གཅིག་ནང་ལ་ཇོག་དེ་བཤད་ན་གད་མོ་ཤོར་ཡ་ཡོང་། ལུང་པ་གཅིག་བཤད་ན་ཇོག་ཡོད་མ་རེད་དེ། ཁྱེད་རང་འདི་བསྒྱུར་ནས་བཤད་ག་བྱས་ན་གད་མོ་ཤོར་གི་ཁོ་རང་མ་རེད། ད་ཡང་ཇོག་ཁ་ཤས་ཅིག་ལུང་པ་ག་བ་བཤད་ན་གད་མོ་ཤོར་ཡ་ཡོང་མཁན་དེ་འདྲ་འདུག་བ། འོ་དེ་འདྲ་བོ་རེད་ཅིག་རེད་བ། ཨེ་ནི། ཚ་ཡིན་ན། འོ་ད་འདུག་ད་འདུག་རྒན་ལགས་ངའི་དྲི་བ་ག་རེ་ག་རེ་ལབ་ན་འདི་ག་ད་ལྟ་ང་ཚོ་ཁ་ཤས་ཆོས་ལུགས་རིས་མེད་ལབ་ཀྱི་འདུག་ཆོས་ལུགས་རིས་མེད་འགྲོ་ད་ཁྱོད་ཆོས་ལུགས་ག་རེ་ལབ་ན་ང་ཆོས་ལུགས་རིས་མེད་ཡིན་འགྲོ་ལབ་ཀྱི་འདུག་འོ་འདི་དང་ད་ལྟ་ཆོས་ལུགས་རིས་མེད་ལབ་ཡ་དེ་གཙོ་དེ་ག་རེ་ལ་བཞག་དགོས་རེད་ར། ཨ་ནི་འདི་དང་ཨ་ནི་ད་ལྟ་ག་རེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ཀྱི་ར་ད་ལྟ། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་འདི་ར་ཨ་ནི་འདི་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད་པས། ཨོ་རེད་རེད། ཨ་ནི་གཞན་པ་ད་ལྟ་ང་ཚོ་ཁ་ཤས་ཀྱིས་ད་ང་ཚོ་ནང་པ་ནང་ལ་ད་ལྟ་ག་རེ་མང་པོ་ཡོད་ར། ད་ལྟ་རྙིང་མ་བཀའ་བརྒྱུད་ཨ་ནི་ས་སྐྱ་མང་པོ་ཡོད་ར། ད་ཁ་ཤས་ཆོས་ལུགས་ཁྱོད་ག་རེ་ཆོས་ལུགས་ག་རེ་ལབ་ན་རིས་མེད་ལབ་ཀྱི་ཡོད་རེད། ཡིན་ན་ཡང་ཕྱི་ལོགས་ནས་མི་གཅིག་སྐད་ཆ་དྲིས་དུས་སྐབས་སུ་ཁྱོད་རང་ད་ཆོས་ལུགས་ག་རེ་ལབ་ནང་པ་ལབ་ཀྱི་ཡོད་ར། ནང་པ་ཡིན་ལབ་ཀྱི་ཡོད་ར། ད་དེ་དུས་སྐབས་སུ་ད་དུང་ཁོ་ཆོས་ལུགས་རིས་མེད་འདྲ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། ད་དེ་འདུག་ཟེར། ཆོས་ལུགས་རིས་མེད་ཟེར་ཞོར་བ། ཆོས་ལུགས་རིས་མེད་ཟེར་མཁན་འདི་ད་ང་ཚོ་ནང་པ་ནང་ཆོས་ཉམས་ལེན་བྱེད་མཁན་གཅིག་པུ་སྐད་ཆ་བཤད་པ་འདི་ལ་ཆོས་ལུགས་རིས་མེད་གཉིས་ཡོད་རེད། རིས་མེད་ལྟ་སྟངས་གཉིས། རིས་མེད་གཅིག་དེ་ག་རེ་ཟེར་ན། ཁྱེད་རང་གི་ངོས་ནས་ཆོས་ལུགས་ད་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ད་བོན་དང་བཅས་པ་ག་རེ་ཡིན་ན་དེ་ལ་ཁྱེད་རང་གིས་བརྩི་བཀུར་བྱེད། བརྩི་བཀུར་བྱས་པ་མ་ཟད་ཁྱེད་རང་པར་སོ་ན་ལི་འདི་ཚོ་སྦྱངས་ཚང་མ། དག་སྣང་དང་གཅིག་བྱེད་སྟངས་འདི་ཚོ་གཅིག་པ་གཅིག་རྐྱང་བྱས་ཚང་མ་སྦྱངས་ཟེར་འདི་ལ་ཆོས་ལུགས་རིས་མེད་གཅིག་དབྱེ་བ་མ་ཕྱེ་ནས་སྦྱངས་སོང་རིས་མེད་ཟེར་གཅིག་ཆོས་ལུགས་རིས་མེད་ཟེར་གཅིག་དེ་འདྲས་སུ་སྦྱང་དགོས་མ་རེད། དཔེར་ན་ང་རང་དཔེར་ན་དགེ་ལུགས་པ་འདྲ་བོ་བྱས་ན་ང་རང་ཆོས་དེ་ང་རང་གིས་ཡག་པོ་སྦྱངས། ཨེ་ནི་ཆོས་ལུགས་གཞན་དག་གོ་སྦྱང་མ་ཐུབ་ན་ཡང་དེ་དུས་ཚོད་ཡང་མི་མང་པོ་ཕན་ཐོགས་རེད་ཡག་པོ་རེད་བསམ་ནས་དག་སྣང་སྦྱངས་ནས་རེད་བ། ཡག་པོ་རེད་ཟེར་དེ་ང་ཤེས་གལ་གལ་མེད་ངས་ཤེས་ཀྱི་མེད་ཡིན་ན་ཁོ་རང་ཚོ་མི་རྗེས་འཇུག་མང་པོ་འདུག་དེ་ཚོ་མང་པོ་ཕན་ཐོགས་རེད་ཡག་པོ་རེད་བསམ་སྟེ་དེའི་ཆོས་ལུགས་རིས་མེད་བརྩི་དགོས་རེད། མཁྱེན་སོང་ཨ། ད་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཁོ། ཆོས་ལུགས་ལ་མ་བརྟེན་ནས་ཟེར་གྱི་མ་གཏོགས་ཀྱི་ད་ལྟ་རིས་མེད་ཀྱི་སྐད་ཆ་འདི། ད་འདྲ་བོ་འདྲ་བོ་གཅིག་ད་རེད། དྷརྨ་ནིར་པེཀྵ་ཤ་ཏ་ཟེར་དུས་ཆོས་ལུགས་ཀྱི་ཕྱོགས་སུ་མ་ལྷུང་བ་ཟེར་མཁན་འདྲ་བོ་གཅིག་རེད་དེ་ཡིན་ན་ཁོ་ད་ལྟ་དེ་ཡང་སྦྱར་ས་དེ་ཆོས་རང་གི་ནང་ལ་སྦྱར་གྱི་ཡོད་མ་རེད་བ། འཇིག་རྟེན་གྱི་བཟང་སྤྱོད་བསླབ་ཡས་ཆེད་དུ་ཨ་ནི་ཆོས་ལུགས་གང་ལ་ཡང་དཔེ་དེ་ཉེ་རིང་ཆགས་སྡང་མེད་པ་བྱས་ནས་བསླབ་ཡས་ཟེར་འདྲ་ཅིག་རེད་མ་གཏོགས་ཀྱི་ཆོས་རང་ལ་འགྲོ་བའི་སྐབས་ལ་ཨ་ནི་རིས་མེད་ཀྱི་ལྟ་སྟངས་འདི་ཤེས་ཀྱི་ཡོད་མ་རེད་བ། འོ་འདི་ཁག་ཁག་རེད། ལགས་སོ། ཨ་ནི། ཧེ་ལོ། ང་དྲི་བ་འདི་ནང་ཆོས་ལ་ད་ཆོས་ལུགས་སུ་མ་དྲངས་བྱས་ཨ་ནི་ད་འདི་art of living གཅིག་པ་ལབ་ན་སྐྱོན་འགྲོ་ག་རེ་ཡོད་རེད་ད། འདུག་ལྟ་དུས་ད་ནང་ཆོས་འདི་ང་ཚོ་མི་ཚེ་ད་ག་འདྲ་འཚོ་བ་སྐྱེལ་དགོས་མིན་འདི་གཅིག་རེད་ད། ཨ་ནི་དྲི་བ་གཉིས་པ་འདི་ཕན་ཆད་ཏོག་ཐད་ཀར་འགྲོ་འགྲོ་ཆགས་ཀྱི་མེད་ད། ཨ་ནི་ང་ཚོ་རིགས་ལམ་ལ་ག་ར། རིགས་ལམ་འདི་འདུག་ལྟ་དུས་ལྟ་གྲུབ་སྦྱང་ཡ་ལ་ཏོག་ཕན་ཆེན་པོ་ཡོད་པ་འགྲོ་འདུག་ད་ལྟ་གྲུབ་མ་ཡིན་པ་གཞན་པ་སློབ་སྦྱོང་གཞན་པ་ལ་འདི་ག་འདྲས་ཕན་གྱི་རེད་ད། ཕན་ན་ཕན་ན། དཔེ་ཆ་བཞག་ན་ད་mathematics འདྲ་བོ་ཅིག་སྦྱང་བ་ཡིན་ན་གཉིས་དང་གཉིས་བསྡོམས་ནས་བཞི་ཆགས་ཀྱི་ལབ་ཡོད་ར། ད་འདི་ལ་རིགས་ལམ་བརྒྱུད་ནས་ད་ག་འདྲས་བཟོ་དགོས་རེད་ད། དེ་དེ་བཞིན་དུ་སློབ་སྦྱོང་གཞན་པ་མང་པོ་ཅིག་ཡོད་ར། འདི་ཁེ་ཕན་ཧ་མ་གོ་དུས་ད་སྤྲོ་བ་འདྲ་བོ་དམིགས་བསལ་སླེབས་མི་འདུག་ད་རིགས་ལམ་འདི་ལ། ད་འདི་ག་རེ་ཟེར་བ་རེད་དེ་དཔེར་ན་ནང་ཆོས་འདི་ད་ལྟ་ཁྱོད་རང་ལབ་པའི་དྲི་བ་འདི། རི་ལི་ཇན་ཟེར་མཁན་ཟེར་དེ་ཅིག་འདུག་བ། འཛམ་བུ་གླིང་ནང་ལོགས་རི་ལི་ཇན་ཟེར་མང་པོ་ཅིག་དེ་བསམ་བློ་བཏང་ན་དེ་འདྲའི་རི་ལི་ཇན་དེ་རེད་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ད་ལྟ་སྤྱིར་བཏང་གི་ལབ་དེ་རི་ལི་ཇན་ཟེར་མཁན་དེ་ཚིག་དེ་བྱུང་ས་ད་རི་ལི་གེར་ཟེར་དེ་ནས་བྱུང་རེད། ལེ་ཊིན་གྱི་ཚིག་རི་ལི་གེར་ཟེར་དེ་ནས་བྱུང་འཇོག་རེད། དེ་ཟེར་དུས་རི་ལི་གེར་ཟེར་དུས་དཔེར་ན་binding everything ཟེར་དུས་ཚང་མ་ཅིག་རུག་རུག་བཟོ་ཡ་དེ་འདྲའི་སྐད་ཆ་གོ་བ་ཡག་པོ་རེ་ཅིག་ཡོད་རེད་དེ། ཡིན་ན་ཡང་ཁོ་ལག་ལེན་ལྟ་གྲུབ་ཐད་ནས་ཆ་ནས་བཤད་ཡོང་དུས་རི་ལི་ཇན་ཟེར་མཁན་ལྟ་གྲུབ་སྙིང་པོ་དེ་དད་པ། དད་པ་དེ་ཡང་དཀོན་མཆོག་ལ་དད་པ། རྒྱུ་མཚན་ཡོད་མ་ཡོད་སྐད་ཆ་གང་ཡང་ཡོད་མ་རེད། དཀོན་མཆོག་ལ་མཐའ་གཅིག་ཏུ་དད་པ་བྱས་ནས་འགྲོ་མཁན་གྱི་ཆོས་ལུགས་འདི་ཚོ་ལ་ཟེར་དགོས་རེད་ད། ད་དེ་འདྲས་མ་རེད་པ་ནང་ཆོས་དེ། ནང་ཆོས་ཀྱི་གཙོ་བོ་དེ་མ་རེད་པ། ནང་ཆོས་ནང་ལ་དད་པ་བཤད་ཀྱི་ཡོད་རེད། དད་པ་དེ་ལ་ཡང་དཔེ་དེ་དད་པ་རིགས་མང་པོ་མང་པོ་ཅིག་བཤད་ནས་མདོར་བསྡུས་ན། རེད་པ། ག་རེ་ཟེར་དགོས་རེད། རྨོངས་རྟུལ་དད་པའི་རྗེས་འབྲང་དང་། ཨེ་ནི། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དུས། དབང་པོ་རྟུལ་པོ་འདི་ཚོ་གིས་དེ་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་འགྲོ་ཡ་བྱེད་བྱེད། དབང་པོ་རྣོན་པོ་འདི་ཚོ་གིས་ཡིན་མ་ཡིན་གྱི་ཆོས་ལ་བལྟས་ནས་ཆོས་དེ་ཞིབ་འཇུག་བྱས་ནས་ཨེ་ནི་དད་པ་སྐྱེ་ཡ་ཟེར་དུས་ཁོ་དེ་ག་ཟེར་གྱི་གི་དཔེ་དེ་faith centered རེད་མི་འདུག་བ། འོ་དེ་འདྲའི་ཆ་ནས་ད་ཆོས་ལུགས་མ་རེད་ཟེར་དགོས་རེད། བྱས་ཙང་མི་མང་པོ་ཅིག་གིས་ད་ལྟ་ཁྱེད་རང་ལབ་པ་ནང་བཞིན་art of living རེད་ཟེར་གྱི་ཡོད་རེད། Buddhism is a science of mind ལབ་ཀྱི་ཡོད་རེད། Buddhism is a way of life ལབ་ཀྱི་ཡོད་རེད། དེ་འདྲས་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་སྤྱིར་བཏང་གི་ཡང་བསླབ་བྱ་དང་དེ་ཚོ་ཆ་ནས་མང་པོ་ཅིག་ནས་བྱས་ཡོང་དུས་ད་སྟོན་པ་གཅིག་བྱས་སྟོན་པ་ཤཱཀྱ་ཐུབ་པ་ཡོད་རེད། དེ་ལ་བརྟེན་ནས་ད་ཆོས་ལུགས་གཅིག་མ་གཏོང་བྱས་ཡོང་དུས་ཨ་ནི་ཁོ་ཆོས་ལུགས་གཅིག་གི་གྲངས་སུ་ལ་རྩིས་བྱས་ནས་ད་དེ་ནང་པ་གཅིག་པོ་མ་རེད། ད་ལྟ་སང་ཁེ་ཡ་ཡོད་རེད། འདི་འདྲའི་ཇེ་ནི་སིམ་རིགས་འདི་འདྲ་ཡོད་རེད། དེ་ཚོ་མང་པོ་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁས་མི་ལེན་མཁན་གྱི་དེ་འདྲའི་ཆོས་ལུགས་མང་པོ་ཡོད་རེད། དེ་འདྲ་བྱེད་དུས་ད་འཛམ་བུ་གླིང་སྤྱི་བཏང་གི་ཆོས་ལུགས་ནང་ལ་འདུག་སེ་བཞག་བཞག་དུས་ཁོ་ད་ག་རང་བཞག་བཞག་ན་སྐྱོན་ཟེར་ཡོད་མ་རེད། Art of Living ཟེར་ཕར་ལབ་བཞག་ན་ནང་དོན་ད་Art of Living རེད་ཟེར་ང་ཚོ་མི་ལ་ད་ཨེ་པིལ་བྱེད་ལ་ལབ་ན་ད་འགྲིག་རེད་དེ། ཡང་ཁོ་ཅིག་ཡང་སླ་པོ་ཞེ་པོ་ཅིག་བཟོས་ན་ཡང་འགྲིག་ཡོད་མ་རེད་བ། རེད་བ། དེ་ཡང་བསམ་བློ་བཏང་དགོས་ཞིག་རེད་ད། ཆོས་ཀྱི་ནང་ནས་ཕྱོགས་གཅིག་ནས་ཆོས་ཀྱི་ངེས་ཀྱི་ཐམས་ཅད་ལབ་ས་རེད། ཆོས་ཀྱི་ནང་ནས་བསླབ་བྱ་དེ་ཚོ་མར་བསླབ་དུས། དཔེ་དང་དོན་དང་སྒྲུང་དང་དེ་འདྲ་བྱས་ནས་མི་གིས་གོ་ཐུབ་ཡས་ཅིག་མང་པོ་ཅིག་བཤད་ཡས་གལ་ཆེན་པོ་རེད་དེ། ཡང་དེ་འདྲས་བསམ་བློ་བཏང་ནས་དཔེ་དེ་མི་རྒན་མོ་རྒན་རྐྱང་རྐྱང་ཅིག་བཤད་ནས་དོན་དག་དངོས་གནས་ཟབ་པོ་འདི་ཚོ་གི་ག་ཟེར་ན་ང་ཚོས་དོན་དག་དངོས་གནས་དེ་ནང་གི་ཉོན་མོངས་པ་འདི་སྤང་ཡས་ཆེད་དུ་རེད་བ། ནང་གི་ཉོན་མོངས་པ་ཟེར་དེ་སྤང་ཡས་རྩ་ནས་ཡག་པོ་ལས་སླ་པོ་མ་རེད་བ། Negative emotions are very strongly entrenched inside us. ཕར་འཛུལ་ནས་ཐིམ་ནས་བསྡད་ཡོད་རེད། འདི་བཀོག་དགོས་རེད་བ། འདི་བཀོག་ཡས་ལ་ཁོ་ལྟ་གྲུབ་གཏིང་ཟབ་སེ་འགྲོ་ནས་དཀའ་ལས་བརྒྱབ་ནས་རེད་བ་བཤད་དགོས་རེད་མ་གཏོགས་ཀྱི་དེ་ག་ཟེར་སྒྲུང་འདི་འདྲ་བཤད་ན་ཁྱེད་རང་you will feel good right now. ཡིན་ན་ཕུགས་རྒྱང་རིང་པོ་ཁོ་ཐབས་ལམ་ཅིག་རེད་པ། ཕུགས་རྒྱང་རིང་པོ་དེ་མ་རེད་བ། དེ་འདྲ་བྱེད་དུས་ཡང་ཁོ་ཅིག་ཁོ་སླ་པོ་ཞེ་པོ་ཅིག་བཟོས་ན་ཡང་འགྲིག་གི་ཡོད་མ་རེད་བ། དེ་བྱེད་དུས་ཁོ་ད་རི་ལི་ཇན་ཟེར་དུས་ཁོ་རང་བཞག་དེ་ནང་ལ་Art of Living དང་ད་དེ་ཚོ་མང་པོ་ཡོད་རེད་ཟེར་ལབ་བཞག་ན་དེ་འགྲིག་གི་ཡོད་རེད་བ། གཅིག་བྱས། གཉིས་པ་དེ་རྒྱུ་མཚན་ཟེར་དུས་གང་ལྟར་འདི་ཟེར་བ་རེད། རྒྱུ་མཚན་ཟེར་དུས་ ཡིན་གཅིག་མིན་གཅིག་གི་དཔེ་དེ་དེ་ག་རེ་ཟེར་བ་རེད། ང་ཚོ་གི་མཐོང་བ་མངོན་གྱུར་ལ་མངོན་སུམ་ཚད་མས་གནོད་པ་མེད་པ། ཅུང་ཟད་ལྐོག་གྱུར་ལ་རྗེས་དཔག་ཚད་མས་གནོད་པ་མེད་པ་ཟེར་དེ་ལྟར་རིགས་ལམ་མང་པོ་ཞེ་པོ་ཅིག་བཀོད་ཡོད་རེད་བ། འོ་དེ་འདྲས་ཀྱང་བཀའ་བསྡུས་ནས་བཀོད་ཟེར་གོ་མ་རེད། གཙོ་བོ་ག་རེ་ཟེར་གོ་ཟེར་ན། ཀླད་པ་བེད་སྤྱོད་བཏང་ཟེར་གོ་རེད། དེ་2+2་4་ག་འདྲས་སླེབས་རེད། དེ་བསམ་བློ་བཏང་ཟེར་གོ་རེད་ད་གང་ལྟར། རེད་བ། 2+2་ཟེར་དུས་ད་ཚང་མས་4་ལབ་ཀྱི་འདུག་བ་ཟེར་ནས་4་བཞག་བཞག་བཞག་ན། སོ་སོ་རང་གིས་འདི་གཉིས་གཉིས་བསྡོམས་ནས་བཞི་ཆགས་སྟངས་འདི། འདུག་ས་ནས་ད་གཉིས་རེད་བ། ད་ཤེས་ཀྱི་མེད་ན་འདི་གཉིས་རེད། ད་གཉིས་མ་གཏོགས་མི་འདུག་བ། ད་དུང་གཉིས་བསྡོམས་ན་འདི་ཆགས་སོང་ང་། ད་བསྟན་ཡས་འདུག་བ། འོ་འདུག་ཟེར་ནས་མགོ་ཚོས་པ་བྱས་ནས་བཞག་ཤོག་མ་གཏོགས་དེ་ག་ཟེར་2+2་རེད་དུས་4་རེད་ད་ཟེར་དུས་འོག་ལ་4་ཅིག་བྲིས་བཞག་བསམ་བློ་མ་བཏང་ན་ཨེ་ནི་ཤེས་ཀྱི་མ་རེད་བ། བྱེད་དུས་ཁོ་ཆགས་སྟངས་དེ་ཕར་རིམ་པས་བྱས་ནས་བཞག་ནས་ཟེར་སྐོར་མ་གཏོགས་ཀྱི་དེ་ལ་ཡང་དཔེ་དེ་མངོན་སུམ་དང་རྗེས་དཔག་གི་དེ་འདྲའི་རིག་པ་ཞེ་པོ་ཅིག་བཏང་ནས་དེ་འདྲའི་འགྲོ་ཡའི་སྐད་ཆ་མ་རེད། གང་ལྟར་ལས་ཀ་གང་དང་གང་ཡིན་ན་བསམ་བློ་ཅིག་བཏང་ཟེར་དགོས་རེད་དེ། རིག་པ་བེད་སྤྱོད་བཏང་ཟེར་དུས་བསམ་བློ་ཅིག་བཏང་། དེ་ཡོང་དགོས་པའི་རྒྱུ་མཚན་ག་རེ། བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་སྦྱོར་བ་དེ་གང་ཐུབ་ཐུབ་ཀྱི་ག་ཚད་འགྲོ་འགྲོ་ཅིག་བསམ་བློ་བཏང་ཟེར། འོ་དེ་ཟེར་དགོས་རེད་ད་གཙོ་བོ། དེ་མ་གཏོགས་ཀྱི་ཡང་ང་ཚོ་རིགས་ལམ་ཁག་པོ་ཅིག་ཡོད་རེད་བ། ཚུལ་གསུམ་གྱི་ཚུལ་གསུམ་དེ་ཚོ་བཀོད་ནས་རེད་བ། འོ་དེ་འདྲའི་འགྲོ་སྐོར་ཟེར་གོ་མ་རེད། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་དེ་ཚོ་བསྒྲུབས་ནས་འདི་འདྲའི་བཀོད་ཤོག་འདི་འདྲའི་བཀོད་ཡས་ཡོད་མ་རེད་བ། མང་པོ་ཞིག་ལ། དཔེར་ན་དེ་མིན་པའི་གི་སློབ་ཚན་གཞན་དག་དེ་ཚོ་ཡིན་ན་གང་ལ་གང་འཚམ་བསམ་བློ་བཏང་ནས་བཤད་ཡས་ཡོད་རེད། མ་གཏོགས་ཀྱི་འདི་ཁྱབ་པ་འཁོར་མ་འཁོར་ལྟར་ན་ཡང་ཁ་ཤས་ཁྱབ་པ་འཁོར་འཁོར་གི་མ་རེད་བ། འོ་འདི་ཟེར་བ་རེད། འགྲིག་སོང་། ཨོ་རྒན་ལགས་འཚམས་འདྲི་ཞུ་བ་དང་། ཨ་ནི་ད་ལྟ་དྲི་བ་ཞིག་འདུག་ར། ད་ལྟ་SEE Learning་ལབ་ཡ་ཅིག་ཡོད་ར་རྒན་ལགས། འོ་འདི་གོང་ས་མཆོག་གི་དགོངས་པ་གསར་གཏོད་གནང་རྒྱུ་དེ་འདྲ་རེད་པས། འདི་སྔོན་ལ་མཁས་པ་མང་པོ་ཡིས་གསུངས་ཚར་བ་རེད། མཁས་པ་མང་པོ་གིས་གསུངས་ཚར་རེད། མཁས་པ་མང་པོ། མཁས་པ་མང་པོ། སར་ཨེ་རི་སི་ཊོ་ཊལ་རེད་བ། ད་ག་ནང་བཞིན་གྱི་འདི་བ་གཅིག་ལ་གཅིག་ཡོད་ཀྱི་རེད། ད་གང་ལྟར་འདི་རྩིས་ཀྱི་འདི་ནི་ཆོས་ཞེ་དྲག་མི་འདུག་ད་གང་ལྟར་དེ་བཟང་སྤྱོད། ད་བཟང་སྤྱོད་སྤེལ་དགོས་འདུག་ཟེར་དེ་ད་སར་ཨེ་རི་སི་ཊོ་ཊལ་དང་པི་ལེ་ཊོ་དེ་ཚོ་སྐབས་ནས་ཡོད་རེད། དཔེར་ན་པི་ལེ་ཊོ་ཡིན་པ་ཡོད། དེ་འདྲ་ཅིག་སྐབས་ལ་བཟང་སྤྱོད་བསླབ་ཡས་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་འདི་གི་ནང་ཡོད་རེད། རེད་བ། དེ་ནང་བཞིན་གྱི་ད་ལྟ་གི་སེ་ཀུ་ལར་ཨེ་ཐིག་སི་དེ་ཚོ་བསླབ་ཡས་དེ་ཚོ་ཨ་མི་རི་ཀ་དང་ཨི་ཊ་ལི་དང་ཧྥ་རན་སི་དང་དེ་ཚོ་མང་པོ་བྱས་ནས་ལོ་མང་པོ་གོང་ནས་བསླབ་ཚར་རེད། བསླབ་ཚར་དུས་དེ་སྐྱབས་མགོན་རིན་པོ་ཆེ་གིས་སེ་ཀུ་ལར་ཨེ་ཐིག་སི་དེ་ངས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་ངའི་སྐབས་ལ་གསར་པ་བཟོས་པ་ཡིན་ཟེར་རྩ་ནས་གསུང་གི་ཁོ་རང་ཡོད་མ་རེད། སྐུ་མདུན་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ཚོ་སྔོན་མ་གིས་དེ་འདྲ་བཤད་བཞག་པ་ཡོད་རེད། ད་ག་རེ་ཡིན་ནོ་མིན་ནོ་དེང་སང་ལག་ལེན་བསྟར་དགོས་ཀྱི་འདུག་ད་བསླབ་དགོས་ཀྱི་འདུག་ཁོ་སྔོན་མ་ཅིག་མཁས་པ་ཅིག་གསུངས་རེད། ཕ་དེབ་ནང་ཡོད་རེད་ཟེར་དེ་ཕན་གྱི་མི་འདུག་ད་བསླབ་དགོས་ཀྱི་འདུག་ད་དཀའ་ངལ་ཞེ་པོ་འདུག་ག་བསླབ་དགོས་ཀྱི་འདུག་དེ་ཨར་ཇེན་ཊི་རེད་ཤག་ཛ་དྲག་རེད་ཤག་དེ་གསུང་གི་ཡོད་རེད་མ་གཏོགས་ཀྱི་སྐུ་མདུན་གྱིས་ཐོག་མར་བཟོས་མཁན་ཁུངས་ཡིན་ཟེར་དེ་ཟེར་གྱི་ཡོད་མ་རེད། དེ་མ་དགོས་ང་ཚོས་ད་ལྟ་ཕྱག་དེབ་དེ་ཚོ་རྩོམ་ཡོང་དུས་ཅིག་ད་སྐུ་མདུན་གྱི་མཚན་བསྐྱོན་དུས་སྐུ་མདུན་མཚན་མི་དགོས་གསུངས། མཚན་མ་བརྒྱབ་ཆོག་ཡོད་མ་རེད་ཟེར། སྐུ་མདུན་གྱི་པར་སོ་ན་ལི་ཊི་གཅིག་གི་དཔེ་དེ་ངས་བྱས་ཡོད་ཟེར་དེ་རྩ་ནས་ཡོད་མ་རེད། དེ་ང་ཚོ་དངོས་ཡོད་གནས་ཚུལ་ངས་ཀྱི་ཐེངས་མང་པོ་བཤད་དགོས། དེ་སྐུ་མདུན་གྱི་གསར་པ་བཟོས་ཡིན་ཟེར་གྱི་མ་རེད། གསར་པ་རེད་མ་རེད། ཡིན་ན་སྐུ་མདུན་གྱིས་ད་དགོངས་བཞེས་དུས་ན་དཔེར་ན་ཁྱེད་རང་ཚོ་Beyond Religion་ཀློག་དང་ཧ་གོ་གི་རེད། དེ་དུས་ཚོད་སྐུ་མདུན་རང་དགོངས་པ་རེད་བ། དགོངས་དུས་ད་ག་རེ་ཟེར་དགོས་རེད། ད་སྔོན་མ་གི་བཤད་བཞག་པ་དེ་ཚོ་ནས་ཁ་མ་གསལ་བ་གསལ་རུ་བཏང་ཡས། དེང་སང་གི་དུས་ཚོད་དང་མཐུན་པའི་ད་དཔེར་ན་སྐུ་མདུན་གྱིས་གསལ་བོ་ག་རེ་གསུངས་ཡོད་ཟེར་ན། ཕྱོགས་གཅིག་ནས་ཚན་རིག་དང་ཨ་ནི། ཚན་རིག་དང་འཕྲུལ་རིག་དེ་འདྲ་ལ་བརྟེན་ནས་དངོས་གནས་དྲང་གནས་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ཡིན་ན་ད་ལྟ་ཡང་ཕྱོགས་གཅིག་ནས་རྐུ་མ་རྐུ་ཡས་ཇག་པ་རྒྱབ་ཡས་ད་འདྲ་མི་འདྲ་དཀའ་ངལ་མང་པོ་འདུག་ཨ། ད་འདི་དཀའ་ངལ་ག་འདྲས་སེལ་དགོས་རེད། ཆོས་གཅིག་པུ་གིས་སེལ་གྱི་རེད་པས། སེལ་ཐུབ་ཀྱི་མ་རེད། ཚན་རིག་གཅིག་པུ་གིས་སེལ་ཐུབ་ཀྱི་རེད། སེལ་ཐུབ་ཀྱི་མ་རེད། ད་ག་རེ་སེལ་དགོས་རེད་ཟེར་ན། འགྲོ་བ་མི་གཅིག་གི་ཡ་རབས་བཟང་སྤྱོད་གོང་འཕེལ་སེལ་དགོས་ཀྱི་འདུག་ལབ་ཀྱི་ཡོད་རེད་བ། གང་ཟེར་ན་ད་at the end of the day དཀའ་ངལ་བྱུང་ན་དཀའ་ངལ་སེལ་ཡས་དེ་ཆོས་ཀྱིས་སེལ་གྱི་རེད་པས། སེལ་གྱི་མ་རེད། ཚན་རིག་གིས་སེལ་གྱི་རེད་པས་ཟེར་ན་སེལ་གྱི་མ་རེད། སུས་སེལ་གྱི་རེད་དཀའ་ངལ། Problem must be solved by human being. མི་གིས་སེལ་དགོས་རེད་བ། མི་གིས་སེལ་དགོས་ཟེར་དུས་མི་ཁོ་རང་སེལ་མཁན་མི་ཁོ་རང་ལ་ཡ་རབས་བཟང་སྤྱོད་ཡོད་བསྡད་མཁན་ཅིག་དང་རྣམ་དཔྱོད་ཡོད་བསྡད་མཁན་ཅིག་ཡོན་ཏན་ཡོད་བསྡད་མཁན་ཅིག་མེད་ན་སེལ་ཐུབ་ཀྱི་མ་རེད་བ། བྱེད་དུས་ད་དུས་ཚོད་བསླབ་དགོས་ཀྱི་འདུག་འོ་འདི་རེད། འགྲིག་སོང་བ། ཨེ་ནི། ཁྱེད་ལ་ང་དེ་ལས་ཨ་ནི་ངའི་དྲི་བ་འདི་མདང་དགོང་དང་དེ་འབྲེལ་བ་ཡོད་ར། ཨ་ནི་SEE Learning་དང་ཁ་བསྡུ་ཧ་མ་སི། ཨ་ནི་དྲི་བ་ག་རེ་ཡིན་ལབ་ན། ང་ཚོ་མདང་དགོང་ད་ལྟ་གྲོས་བསྡུར་བྱེད་དུས་ཙམ་པ། ཁི་རི་མི་ནལ་མང་པོ་ཞིག་ཅིག་ད་ལྟ་སྲོག་ཐོག་བཏང་ཡ་ག་ཅིག་དེ་ང་ཚོའི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་ནོར་རེད་ལབ་དགོས་ར། ཨོ་རེད། དེ་ཡིན་ནའི་ང་ཚོ་བོད་ནང་ལ་ཨ་འདྲ་འགྲོ་ད་གཏམ་དཔེ་འགྲོ། ང་ལ་ཕ་ཡི་བྱམས་དྲག་པོ་རེད་ལབ་ཡ་དང་། འདི་ནང་བཞིན་གྱི་སངས་རྒྱས་ཀྱིས་སྔོན་མ་ད་གདུལ་བྱ་ལ་ཕ་ཡི་ཆོས་གསུང་གི་ཡོད་རེད་ལབ་ཡ་ད། གདུལ་བྱ་ལ་ཕ་ཡི་ཆོས་གསུང་གི་ཡོད་རེད་ལབ་ཡ་ད། ཨ་ནི་འོ་འདི་ད་ང་ཚོའི་གི་ད་དེང་སང་འགྲོ་བཞིན་ད་ཁ་ཐུག་བཤད་པ་ཡིན་ན་ད་ཁ་ལོར་ཕི་ལོ་སོ་ཕར་མང་པོ་བཞུགས་ཡོད་རེད། འགའ་ཤས་རི་ཡ་ལིསི་ཊི་ཡོད་རེད། འགའ་ཤས་ཡང་དེ་ཞིག་ཁ་ལེར་ཨའི་ཌི་ཡ་ལིསི་ཊི་ཚ་བོ་དེ་འདྲ་ཡོད་ར། ཨ་ནི་གལ་སྲིད་ད་ང་ཚོའི་གི་ཨའི་ཌི་ཡ་ལིསི་ཊི་ལ་རྦད་ཉེ་བ་ཡིན་ན་ཨ་ནི་ད་ང་ཚོ་ད་ལྟ་ད་མི་ཚང་མ་ལ་འགྱུར་བ་ཐེབས་ཡོད་རེད། སངས་རྒྱས་ཀྱི་ནུས་པ་ཡོད་རེད་ལབ་དུས་ཆགས་ཡོད་ར། ཨ་ནི་རི་ཡ་ལིསི་ཊི་ལ་ཡིན་ན་ཨ་ནི་མི་ལབ་དེ་གོ་ར་ཨ་ནི་གཤིས་ཀ་ཨ་འདྲ་ཡོད་རེད་ལབ་ད། དཔེ་བཞག་པ་ཡིན་ན་ང་ཚོའི་གི་སྔོན་མ་ཕི་ལོ་སོ་ཕར་དེ་ཚོ་གི་མི་ནི་འདི་རང་ལབ་ཀྱི་ཡོད་ར། མི་འགའ་ཤས་ཀྱི་ཁ་ལོ་ལ་མིའི་ནེ་ཅར་འདི་དཔེ་ཡག་པོ་ཡོད་རེད་ལབ་ཀྱི་ཡོད་ར། འགའ་ཤས་ཀྱི་མིའི་ནེ་ཅར་གོ་ར་ད་བིས་བྱས་ཨ་ནི་འདོད་རྔམ་དང་འདི་ཡོད་ལབ་ར། གལ་སྲིད་ད་ང་ཚོའི་གི་གལ་སྲིད་ད་ཁི་རི་མི་ནལ་དེ་ཚོ་ལ་ད་ཉེས་ཆད་འདྲ་ཞིག་བཏང་ཡིན་ན་སྲོག་ཐོག་བཏང་ཡ་གི་དེ་འདྲའི་སྐད་ཆ་སླེབས་ཡ་དུས་ཙམ་པ་ཨ་ནི་ད་རི་ཡ་ལིས་ཊིག་ལ་མང་ཉེ་བ་རེད། ཡང་མིན་ན་ཨའི་ཌི་ཡ་ལིས་ཊིག་ལ་མང་ཉེ་བ་རེད་ལབ་གང་ཡིན་ལབ་ན་དེང་སང་གི་མི་གི་ད་སྤྱོད་པ་དང་གཤིས་ཀ་ལ་ལྟ་བ་ཡིན་ན་ཨ་ནི་ད་ལོ་50 60་ད། ད་ཕལ་ཆེར་ལོ་100་200་རྗེས་ནས་ནི་གཞི་ནས་ད་དངོས་གནས་ང་ཚོ་ནོར་གྱི་འདུག་ལབ་ཆོག་འོན་ཏེ་བསམ་བློ་དེ་སླེབས་ཀྱི་རེད་བསམ་གྱི་འདུག་ཡ། དེང་སང་མི་གི་ད་ཁ་ལེར་གཤིས་ཀ་ད་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཡང་ང་རང་བསམ་པ་ལ་ཡང་ག་རེ་བསམ་གྱི་འདུག་ལབ་ན་ད་ད་ལྟ་ཁ་ལེར་བོད་སྐད་ནང་ལ་སྲོག་ཐོག་བཏང་ཡ་དེ་ཡང་ཏག་ཏག་འདྲ་ཞིག་མཐོང་གི་འདུག་ཡ། མཚམས་མཚམས་མཐོང་གི་འདུག་ཨ་ནི་ག་ཅི་ལབ་ན་ཨ་ནི་ཁ་ལོ་ལབ་ན་ད་མི་གཅིག་དེ་འགའ་ཤས་ཅིག་གལ་སྲིད་ད་མང་པོ་དོན་དག་ལ་ཡ་ད་གཅིག་གཉིས་ཅིག་སེ་ཀི་རི་ཕའི་སི་བྱེད་དགོས་རེད་ལབ་ཆོག་འོ་འདི་འདྲ་ཞིག་མཐོང་གི་འདུག་ཡ། ཡ་ཡ། བྱས་ཙང་ཁྱེད་རང་གིས་འདི་ལ་ངས་ཇ་བར་དསྟ་ཨུ་ཏར་དུང་ག་ན། ང་ཚོ་ད་ལྟ་བཤད་དེ་ཨའི་ཌི་ཡ་ལིསི་ཊི་མ་རེད། ད་རི་ཡ་ལིསི་ཊི་ཟེར་དེ་དོན་དག་གཉིས་ཡོད་རེད་བ། ལག་ལེན་ཐོག་ནས་ཏག་ཏག་བསྟར་མཁན་ཉམས་ལེན་བྱེད་མཁན་བཟང་ཕྱོགས་ནས་བཤད་ཅིག་དང་ཡང་རི་ཡ་ལིསི་ཊི་དེ་ཁོ་གི་དཔེ་དེ་གོ་བ་གཞན་པ་གོ་ཡས་དེ་ད་ང་ཚོས་ད་ལྟ་ནང་ཆོས་ནས་བཤད་དེ་དེ་མི་ཌལ་ཝེ། དབུ་མའི་ལམ་ཟེར་གི་འདུག་བ་རྒྱལ་བ་རིན་པོ་ཆེ་གིས། ཆབ་སྲིད་ཀྱི་ང་ཚོ་འཐབ་འཛིང་བྱས་ཏེ་དབུ་མའི་ལམ་ཟེར་གི་ཡོད་རེད། ལྟ་གྲུབ་ཀྱི་ཆ་ནས་དབུ་མའི་ལམ་ཟེར་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གསུངས་བཞག་རྒྱུ་དེ་དབུ་མའི་ལམ། མི་ཚེ་གཅིག་སྐྱིད་སྡུག་དཔེ་དེ་འཚོ་བ་སྐྱེལ་སྟངས་དེ་དབུ་མའི་ལམ། དུག་ལོག་གོན་སྟངས་ཁ་ལག་ཟ་སྟངས་དཔེ་བག་མེད་རྒྱས་སྤྲོས་མ་བྱེད། དཔེ་སྤྲང་པོ་འདྲ་བོ་སྐྱོ་བོ་མ་བསྡད་སྐྱིད་ལ་བསྡད། རྒྱ་མི་མཉམ་དུ་ང་ཚོ་གོ་བསྡུར་བྱེད་དུས་རྒྱ་མི་རྐྱང་རྐྱང་ཐོབ་ཡས་ཀྱི་ཁེ་ཕན་རག་ཡས་སྐད་ཆ་མ་བཤད། ང་ཚོ་རྐྱང་རྐྱང་ཐོབ་ཡས་སྐད་ཆ་མ་བཤད། གཉིས་ཀ་ཕན་ཚུན་ཕན་ཡས་ཅིག་བསམ་བློ་བཏང་། ད་འདི་ངས་ཧང་སང་དགོས་རེད་ལས་ཀ་དེ། དེ་ད་ང་ཚོ་དེ་སྒང་ལ་འགྲོ་དགོས་ཡོད་རེད། ད་དེ་སྒང་འགྲོ་དགོས་དུས་ད་དབུ་མའི་ལམ་ག་འདྲས་འགྲོ་གི་འདུག་ཟེར་ན། དཔེར་ན་ད་ལྟ་ཁྱེད་རང་གིས་ད་དེ་མི་ནག་ཅན་དེ་ཚོ་བསམ་བློ་བཏང་བས་ན། ད་དེ་ཚོ་ཁོ་ཚོ་ནག་ཅན་ང་ཚོ་སུ་ཡིན་ན་ཡོང་གི་རེད་བ། ད་ག་གེ་ཉེས་པ་མ་བཏང་གློད་ཤོག་ཟེར་ན་མཐའ་གཅིག་རེད། མཐའ་ལྷུང་རེད་དེ། དེ་ལབ་ཀྱི་ཡོད་མ་རེད། ད་ཁོ་ཚོ་ནག་ཅན་དེ་ཚོ་རིགས་དེ་གཅིག་བཞག་གཉིས་བཞག་བྱས་ན་ཡོང་ས་མ་རེད། ཨ་ནི་བསད་ཤོག་ལབ་ན་མཐའ་གཅིག་ལྷུང་རེད། དེ་འདྲས་མ་བྱས་བྱས་ནས་ད་ཁོ་ཚོ་ལ་ཉེས་པ་བཏང་། ཉེས་པ་དེ་དཔེ་ऐसा punishment दो कि वो याद रहे ज़िंदगी में ཟེར་སྦྱོར་བ། དེ་བསད་ན་याद रहे ཁོ་རང་མེད་པ་མི་ཁོ་རང་ཚར་ཚར་རེད་བ། ཕན་ཐོགས་ཟེར་མཁན་མི་འདུག་བ་རེད་བ། དེ་ནི་ཁོ་དཔེ་དེ་བཞག་བྱས་ནས་ཁོ་ཨེག་ཛམ་པལ་འདྲ་བོ་ཅིག་བཞག་ནས་དཔེ་ཡང་སེ་ད་ལྟ་དེ་དགོས་ཡས་ཅིག་རེད་བ། ཉེས་པ་བྱས་ན་དེ་འདྲས་འདུག་ག་ཟེར་ཅིག་དེ་འདྲས་འགྲོ་ཡས་དགོས་ལ། དེ་ལ་ད་ལྟ་ཁྱེད་རང་གི་བོད་པའི་གཏམ་རྔ་ལ་དཔག་པའི་འཆམ་ཟེར་དེ་དེ་ན་སླེབས་ཀྱི་ཁོ་རང་མ་རེད། རྔ་ལ་དཔག་པའི་འཆམ་ཟེར་དེ་ཁོ་དེ་འདྲས་ང་ཚོ་ཡིད་ཆེས་བྱེད་ཡོད་པའི་གི་གཏམ་དཔེ་ཞིག་དེ་འདྲས་གང་ཡང་མ་རེད། ཁོ་རྔ་ལ་དཔག་པའི་འཆམ་ཟེར་དེ་tit for tat ཟེར་འདྲ་བོ་ཅིག་གོ་ན་ད་ཁྱོན་ནས། Eye for an eye, tooth for a tooth ཟེར་བརྗོད་པ་ཚུར་གཅིག་གཞུས་ན་ཕར་གཅིག་གཞུས་ན་ཨ་ནི་ད་ཁྱེད་ལག་ལེན་བསྟར་ད་ཁྱོད་དེ་འདྲས། ཚུར་གཅིག་གཞུས་ན་ཕར་གཅིག་གཞུས་བྱས་དེ་ནི་ག་འདྲས་ཡོང་ས་རེད། ཡོང་མ་རེད་བ། འོ་དེ་ཟེར་དགོས་མ་རེད། དྲི་བ་ཡག་པོ་འདུག་དྲི་བ་ཡག་པོ་ཞེ་དྲག་འདུག་ཡིན་ན་ཕལ་ཆེར་དེ་འདྲས་ཡིན་ས་རེད། དབུ་མའི་ལམ་འགྲོ་དགོས་ཀྱི། ད་ལྟ་དེ་མོ་གི་དྲི་བ་འདི་ལ་ངས་ཁ་སྣོན་ཅིག་བརྒྱབ་ན་བསམ་སོང་ར། དེ་ང་ཚོ་ད་ལྟ་བཙན་གཡེམ་བཏང་ཡས་ཀྱི་སྐོར་འདི་ལ་ག་རེ་ཟ་བཙན་གཡེམ་དང་དེ་འདྲས་ཀྱི་ཉེས་ཅན་པ་དེ་ཚོ་ལ་ཨ་ནི་སྲོག་ཐོག་བཏང་ཡས་བཏང་དང་མ་བཏང་ཟེར་དེའི་སྐོར་ལ་ད་ལྟ་སྤྱི་ཚོགས་ནང་ལ་བགྲོ་གླེང་མང་པོ་འགྲོ་བསྡད་ཀྱི་འདུག་རྒྱ་གར་ནང་ལ་ཡང་དེ་འདྲས་ཀྱི་དང་འབྲེལ་བྱ་རྒྱུ་དབྱེ་ཞིབ་མང་པོ་འདུག་དབྱེ་ཞིབ་ཡོད་རྒྱུ་གཅིག་གི་ནང་ནས་གནད་འགག་ཆེ་ཤོས་འདྲ་བོ་ཅིག་ག་རེ་མཐོང་སོང་ལབ་དུས་སྐབས་སུ། བཙན་གཡེམ་བཏང་མཁན་དེ་ཚོ་ཨ་ནི་སྲོག་ཐོག་བཏང་རྒྱུ་དེ་གི་གྲུབ་འབྲས་བཟང་ཕྱོགས་ནས་ཐོན་གྱི་ཡོད་རེད་དང་ལྡོག་ཕྱོགས་ནས་ཐོན་གྱི་ཡོད་རེད་ལབ་ན། ད་ལྟ་ཞིབ་འཇུག་བྱེད་འོང་དུས་སྐབས་སུ་མི་དེ་ཚོ་གི་ལྡོག་ཕྱོགས་ནས་གྲུབ་འབྲས་མང་ང་ཐོན་གྱི་ཡོད་པའི་སྐད་ཆ་བཤད་ཀྱི་འདུག་ག་རེ་བྱེད་དེ་ལབ་དུས་སྐབས་སུ་སྲོག་ཐོག་བཏང་གི་ཡོད་སོང་ན་ད་ཁོ་བཙན་གཡེམ་བྱས་ཚར་བའི་གཞུག་གུ་ལ་ཁོ་ཟིན་མེད་ཡིན་ཟིན་སོང་ན་ད་ཤི་ཡས་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་ཁོ་གི་བཙན་གཡེམ་བཏང་ས་དེ་ཡང་ཕལ་ཆེར་རྩ་མེད་བཟོ་ཡས་ཀྱི་ཉེན་ཁ་ཚ་ཡོད་རེད། མ་ཟིན་མེད་ཀྱི་ཐབས་ཤེས་ཅིག་གི་ཆེད་དུ་བྱེད་ཀྱི་རེད་བ། གལ་སྲིད་བུད་མེད་དེ་བསད་མ་སོང་ན་ཨ་ནི་ཁོ་རང་ཟིན་མེད་ཀྱི་ཉེན་ཁ་ཡོད་རེད། ཁོ་ཟིན་སོང་ན་ཁོ་སྲོག་ཐོག་འགྲོ་ཡས་མ་གཏོགས་ཡོད་མ་རེད། དེ་ལས་ཀྱང་ཞེད་སྣང་ཚ་ཡོད་དུས་སྐབས་སུ་ཨ་ནི་བཙན་གཡེམ་བཏང་བ་དང་མཉམ་དུ་མི་བསད་ཡས་ཅིག་ཡོད་རེད་བ། མཉམ་དུ་ད་ལྟ་དཔེར་ན་རྒྱ་གར་ནང་ལ་དེ་འདྲ་བྱུང་གི་འདུག་བུད་མེད་ལ་བཙན་གཡེམ་བཏང་བ་དང་མཉམ་དུ་ཁ་སང་ཉིན་མེར་སྲེག་བཏང་སོང་བ། དེ་མེར་སྲེག་བཏང་ཡས་རྒྱུ་མཚན་ག་རེ་བྱས་ནས་རེད་ལབ་དུས་སྐབས་སུ། ཁོས་ཀྱིས་ད་དེ་དཔང་རྟགས་མ་བརླག་ཡ་ཆེད་དུ་རེད་ད། གལ་སྲིད་བུད་མེད་དེ་བཙན་གཡེམ་གཅིག་པོ་བཏང་ནས་བཞག་ག་བྱས་ན་ཁོ་ཟིན་འགྲོ་གི་རེད། ཁོ་ཟིན་ན་སྲོག་ཐོག་ཤོར་གི་རེད་ཟེར་ནས་དེ་འདྲའི་འཇིགས་སྐྲག་གཅིག་ཡོད་རེད། གཅིག་དེ་དེ་རེད་འདུག་ར། གཉིས་ནས་ཨ་ནི་ག་རེ་རྒྱ་གར་ནང་ལོགས་ལ་ག་རེ་རེད་ལབ་དུས་སྐབས་སུ་རྒྱ་གར་འདྲ་བོ་ཅིག་ལ་ཆ་བཞག་ན་ཨ་ནི་ བཙན་གཡེམ་བཏང་བའི་གཞུག་གུ་ལ་སྲོག་ཐོག་བཏང་གི་རེད་ཟེར་འཇིགས་སྐྲག་འདི་གིས་ཨ་ནི་བཙན་གཡེམ་མ་བཏང་ཡ་ཉུང་དུ་འགྲོ་ཡ་ལས་བྱས་ན་ཟིན་གྱི་རེད་ལབ་ཡའི་ཉེན་ཁ་ཡོད་ར། དེ་པུ་ལིས་ཀྱིས་ཟིན་ལག་པ་ལ་ཐེབས་ཡ་གི་ཁྲིམས་ཡོད་ར། ཁྲིམས་དམ་དྲག་རྩ་ནས་ཡོད་མ་ར། ཁྲིམས་དམ་དྲག་རྩ་ནས་མེད་འོང་དུས་སྐབས་སུ་དེ་གི་འཇིགས་སྐྲག་དེ་ཆུང་བ་བྱས། ཨ་ནི་སྲོག་ཐོག་བཏང་ཡ་གི་འཇིགས་སྐྲག་དེ་ཆེ་བ་ཡོད་སོང་ན་དེ་གི་ལྡོག་ཕྱོགས་ནས་གྲུབ་འབྲས་མང་བ་ཐོན་གྱི་ཡོད་པའི་སྐད་ཆ་གཅིག་ཡོང་གི་འདུག་ར། དེ་ཚོ་ལ་བསམ་བློ་བཏང་དགོས་ཡ་འདྲ་པོ་ཅིག་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་འདུག་ག་རེ་ལབ་ན་རྒྱ་གར་ནང་ལོགས་ལ་སྲོག་ཐོག་ཁ་ཤས་བཏང་སོང་སྟེ་དེ་གི་ཉུང་དུ་འགྲོ་ཡ་མི་འདུག་མང་དུ་འགྲོ་ཡ་མ་གཏོགས་དབྱེ་ཞིབ་མང་པོ་བྱས་འདུག་ས་ཆ་མང་པོ་ལ་ར། དེ་ཨོབ་ཛར་ཝེ་ཤན་ཡག་པོ་འདུག་ད་ལྟ་འདི་སྒང་ལ་ངས་གཅིག་འདི་དྲན་སོང་། བྱས་ཙང་འདི་ཚོ་ཚང་མ་ད་ལྟ་བཙན་གཡེམ་བཏང་ཡའི་སྐད་ཆ་གཅིག་རེད། དེ་མིན་པའི་སྤྱི་ཚོགས་ནང་སྡུག་ག་ག་རེ་ཡོང་ན་འདི་ཚོ་དང་པོ་ནས་མི་ལ་ཡ་རབས་སྤྱོད་བཟང་བསླབ་ཡས་དེ་མེད་ནས། དེ་གི་ཕུང་རེད། ཨེ་ནི་དཀའ་ངལ་ཅིག་ཡོང་དུས་དེ་དཀའ་ངལ་བཀག་ཡས་ལ་ནི་ཁྲིམས་དང་ག་རེ་ཡིན་ན་ཅིག་ཅིག་བྱས་འབྱོར་བ་དེ་པེ་ཆི་ཝརཀ་སོ་ལུ་ཤན་ལབ་ཀྱི་རེད། པེ་ཆི་ཝརཀ་སོ་ལུ་ཤན་ཟེར་དུས་ངས་ཨ་བོ་ཧོར་གྱི་པགས་ཚག་ཟེར་གོ་རྩེད་མོ་རྩེ་ནས། ཨ་བོ་ཧོར་གྱི་པགས་ཚག་ཟེར་དུས་འདི་ནས་ཅིག་རེད་དུས་འདི་ལྷན་པ་ཅིག་བརྒྱབ། ཡང་འདི་ནས་ཅིག་རེད་དུས་འདི་ལྷན་པ་ཅིག་བརྒྱབ། ཨ་ནི་གང་འཚམ་ཅིག་ནས་ལྷན་པ་རྐྱང་རྐྱང་རྒྱབ་རྒྱབ་གོན་ཏེ་འགྲོ་དེ་ངན་སོ་འདྲ་བོ་ཅིག་རེད། རེད་བ། དེ་ཚོ་ད་ང་ཚོ་རྒྱ་ཆེ་ས་ནས་ཤེས་ཡོན་པ་འདི་དྲི་བ་གལ་ཆེན་པོ་རེད། ཤེས་ཡོན་ནང་ལ་ཡིན་ན་རེད་བ། ཤེས་ཡོན་འདི་ཧོ་ལི་སི་ཊིག་དགོས་རེད་ཟེར་ལབ་ཀྱི་འདུག་བ། ད་ཧོ་ལི་སི་ཊིག་ང་ཚོ་ནང་ཆོས་ཀྱི་ད་ང་ཚོ་ནང་ཆོས་ད་རྐྱང་རྐྱང་ལབ་དུས་དེ་ཁྱེད་རང་ཚོ་ཟླ་བ་སྒྲོལ་མས་གང་ཤེས་དེ། དཔེར་ན་ནང་ཆོས་ནང་ནས་ཡིན་ན་ད་ཧོ་ལི་སི་ཊིག་ཡོད་རེད། ང་ཚོ་བོད་པའི་སྨན་འདྲ་བོ་ཡིན་ན་ལུས་དང་སེམས་གཉིས་ཀ་ལ་ལྟ་ནས་ཧོ་ལི་སི་ཊིག་ཡོད་རེད། ད་ནུབ་ཕྱོགས་པའི་ད་ལྟ་སྨན་གྱི་ལྟ་སྟངས་འདི་ཧོ་ལི་སི་ཊིག་ཡོད་མ་རེད། སི་པེ་ཤ་ལའི་ཟེ་ཤན་ཡིན་ན་གཅིག་ལབ་ནས། གློ་བ་འདྲ་བོ་གཅིག་སྐྱོན་ཡོད་ན་གློ་བ་ཁོ་རང་ལ་ལྟ་ནས་ཁོ་བཀོག་དགོས་འདུག་བཅད་དགོས་འདུག་གཏུབ་དགོས་འདུག་ག་རེ་བྱེད་འདི་རང་ལྟ་གི་རེད་མ་གཏོགས་ཀྱི་འདི་གཟུགས་པོ་གཞན་ལ་འབྲེལ་བ་ག་རེ་འདུག་འདི་བྱེད་ཀྱི་མི་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་མཐོང་སོང་། དེ་བྱེད་དུས་ང་ཚོ་ནམ་རྒྱུན་ནས་དུས་སུ་སྡུག་ག་རིགས་དེ་ག་རེ་ཡིན་ན་མ་ཡོང་བའི་ཆེད་དུ་དང་པོ་ནས་ཚོགས་པ་ཁོ་རང་སྤྱི་ཚོགས་ཁོ་རང་ཞི་ལྷིང་ཡོད་དེ་ངས་ཡ་རབས་དྲང་པོ་བརྗོད་ན་འདི་འདྲའི་བསམ་བློ་ཁོ་རང་དྲན་གྱི་མ་རེད་བ། ད་དེ་མེད་དུས་ཨ་ནི་སྡུག་རུས་ངན་སེལ་བྱས་དྲན་ཡོང་དུས་ཨ་ནི་སྡུག་རུས་ངན་སེལ་བྱས་ཡོང་དུས་ཨ་ནི་དེ་ཡང་མིག་མ་མཐོང་ན་གལ་ཆེ་གི་མ་རེད། མིག་མཐོང་ཡང་རྙོག་དྲ་ལངས་ཡོང་དུས་ཨ་ནི་པུ་ལི་སི་ཅིག་རྒྱུག་ག་ཆེ་གི་རེད། ཨ་ནི་ཁ་སང་ཁ་ཤས་ཀྱིས་མེ་མདའ་བརྒྱབ་ནས་བསད་སོང་བ་འདི་ལ་དཔེ་དྲི་བ་ཆེན་པོ་ཞེ་པོ་ཡོད་རེད། བསད་དགོས་པའི་རྒྱུ་མཚན་ཅིག་ཡོད་རེད་བ། དེ་དངོས་གནས་བསད་ཡོད་རེད་ཡོད་མ་རེད་ད་སྐད་ཆ་མང་པོ་ཞེ་པོ་ཡོད་རེད། དེ་ཚོ་ཚང་མ་ང་ཚོ་ཡོངས་ཁྱབ་ཀྱི་ད་བཟང་སྤྱོད་དེ་ཚོ་མེད་པ་བརྩེ་སེམས་དེ་ཚོ་མེད་པའི་རྐྱེན་ཡིན་དུས་ད་སྤྱི་ཚོགས་ཁོ་རང་ནང་ལ་འདི་མེད་ན་ཨ་ནི་ཁྲིམས་ཀྱི་ཁྲིམས་ག་ཚད་མ་དགོས་ག་ཚད་བསྡམས་ནས་མང་པོ་ཅིག་ནས་ཁྲིམས་འོག་ནས་ཐར་འགྲོ་གི་རེད་ཤོར་འགྲོ་གི་རེད། རྒྱ་གར་ནང་ནས་ད་འདི་དཔེ་བཞག་གི་དེ་འདྲའི་རྙོག་དྲ་ཡོད་མཁན་ག་ཚད་ཕྱི་ལོགས་བུད་ཕྱིན་སོང་རེད་བ། ང་ཚོ་ཧ་གོ་ས་ཁོ་རང་ཧ་མ་གོ་ས་ལ་ག་ཚད་ག་ཚད་ཡོད་རེད་བ། ཨེ་ནི་མེད་གཞུང་གི་ཁྲིམས་བསྡམ་མཁན་འདི་ཚོ་གི་དཔེ་ཆུ་ཚོད་24་གཟབ་གཟབ་བྱས་ནས་སྤྱི་ཚོགས་ནང་ལ་ཁྲིམས་ཡོང་ངེས་ཆེད་དུ་དཀའ་ལས་བརྒྱབ་ནས་འགྲོ་གི་རེད་འགྲོ་གི་མ་རེད་བ་གཅིག་ག་ཨེ་ནི་གཞུང་གི་འདི་ཚོ་ཕྱོགས་བྱས་ནས་ལྟ་གི་ལྟ་གི་བྱས་ནས་ཨེ་ནི་མ་གོ་ས་འདི་ཚོ་ལ་རྡུང་འདྲ་མི་འདྲ་བྱེད་ཀྱི་འདུག་བ། ད་དེང་སང་ག་བ་ཡིན་ས་འདི་རེད་བ། དེ་ཆོ་ཡོད་མ་རེད་ད། ད་འདི་བཞག་ཤོག་ད་ང་ཚོས་འདི་གཅིག་བྱས་ད། ཕལ་ཆེར་དྲི་བ་ད་ག་ཡིན་གྱི་རེད་རོ། ཡང་འདི་རྗེས་ལ་དྲི་བ་དེ་བཏང་ཡིན་རག་མདོག་ཁ་པོ་རེད། ད་འདི་མགྱོགས་པོ་མགྱོགས་པོ་ཅིག་འགྲོ། ཞེ་ད་ང་མང་པོ་བཤད་འདུག་དེ་བཤད་ཐུབ་ཀྱི་མ་རེད། བཤད་མི་དགོས་བྱས་ད་འདི་ངས་བཀྲམ་ས་ཡིན་ད་གཅིག་བཤད་དགོས། སི་ལར་ནིང་ཟེར་དེ། ཤོག་གུ་དང་པོ་འདི་ལ་བལྟས་ན། ཨ་ལས་དེ་གོར་གོར་དེ་དེ་མ་བལྟས་ན་འགྲིག་ས་རེད། ད་བལྟས་ན་འགྲིག་ས་རེད། གོར་གོར་དེ་ངས་འགྲེལ་བཤད་བརྒྱབ་པ་ཡིན་ན་འདི་ནང་ལ། Awareness, Compassion, Engagement གསུམ་འདུག་བ། ཨ་ནི་འདི་ནང་ལ་ཚིག་གཞན་དག་Personal, Social, Systematic འདུག་བ། ད་འདི་ནང་ག་རེ་ཟེར་དགོས་རེད་ཟེར་ན། སྒེར་གྱི་ཐོག་ནས། སྒེར་གྱི་ཐོག་ནས་ཡིན་ན་ཡང་འདྲ། སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་ཡང་འདྲ། ཨ་ནི་རྒྱ་ཆེ་ཙམ་འཛམ་བུ་གླིང་གི་སི་སི་ཊེ་མིག་ཟེར་དུས་World as a large། དེ་གསུམ་ཀ་ཐོག་ནས་བཟང་སྤྱོད་སྤེལ་ཡས་ལ་དོན་དག་གསུམ་དགོས་རེད་ཟེར་དགོས་རེད། དང་པོ་ག་རེ་དགོས་རེད། ཨ་ཝེར་ནེ་སི། ཨ་ཝེར་ནེ་སི་ཟེར་དུས། གོ་རྟོགས་དགོས་རེད། གོ་རྟོགས་སད་དགོས་རེད་ཟེར་དགོས་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་མིན། དཀའ་ངལ་ག་རེ་ཡོད་མེད་འདི་ཚོ་གོ་རྟོགས་ཡག་པོ་ཅིག་སད་དགོས་རེད། གོ་རྟོགས་ཡག་པོ་ཅིག་སད་སོང་ན་དེ་རྗེས་ལ་ཨ་ནི། སྙིང་རྗེ། ཀམ་པེ་ཤན་སྐྱེ་ཡོང་གི་རེད་ཟེར་དགོས་རེད། དཔེར་ན་ཁ་སང་ང་ཚོས་མི་རྟག་པ་སྐོར་དེ་འདི་འདྲ་བཤད་ཡིན་པ། གཞན་དག་མི་རྟག་པ་ཡིན་པ། ཁོ་རང་ལ་སྡུག་བསྔལ་ཡོད་པ་འདི་འདྲ་ཡག་པོ་ཅིག་ཧ་གོ་ན་སྙིང་རྗེ་རང་བཞིན་གྱིས་སྐྱེ་ཡོང་གི་རེད་བ། དེ་ང་ཚོ་མ་སྐྱེ་ཡས་དེ་ག་རེ་ཟེར་ན། ང་ཚོ་ཚང་མ་གཅིག་གཅིག་ལ་འབྲེལ་བསྡད་ཡོད་པ། ཤི་ན་མཉམ་ཤི་གསོན་ན་མཉམ་གསོན་བྱེད་དགོས་ཀྱི་གནས་ཚུལ་ཆགས་བསྡད་ཡོད་པ་འདི་ཚོ་ཧ་མ་གོ་དུས། ཨ་ནི་ཁོ་ཁོ་རེད། ང་འབྲེལ་བ་མི་འདུག་ཁོ་རང་ག་རེ་བྱས་ན་ཅིག་ཤི་ན་ཤི་ཡི། ཁོ་ལྷག་པར་དུ་བསད་ཤོག་ཟེར་གྱི་རེད་བ། འདི་འདྲས་ལབ། ལབ་བསྡད་དུས་ད་འབྲེལ་བ་མེད་པ་བཟོ་འདྲ་ཆགས་ཡོང་གི་འདུག་བ། དེ་འདྲའི་ཨེ་ཝེར་ནེ་སི་ཡག་པོ་ཅིག་ཆགས་ན། ཨ་ནི་མི་རྟག་པ་ཡིན་ན་རེད། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་ཡིན་ན་རེད། དཔལ་འབྱོར་ཐོག་ནས་ཕན་ཚུན་འབྲེལ་བ་ཡོད་པ་ཡིན་ན་རེད། ཁོར་ཡུག་ཐོག་ནས་ཡིན་ན། དཔེ་དེ་ཁོར་ཡུག་ཉམས་ཉེས་ཆེན་པོ་ཅིག་བྱུང་ན་ཚང་མ་ལ་སྐྱོན་རྒྱབ་ཀྱི་ཡོད་པ། དེ་ཚོ་གི་ཨ་ཝེར་ནེ་སི་ཅིག་སླེབས་ན། དཔེར་ན་ལྡི་ལི་གི་པོ་ལུ་ཤན་ཅིག་བལྟས་དང་། ལྡི་ལི་གི་པོ་ལུ་ཤན་དེ་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་འདི་ཆགས་ཚར་དུས། ཨ་ནི་དེ་པོ་ལུ་ཊེཌ་ཨེར་དེ་ཚང་མས་ཀྱི་འཇིབ་དགོས་འདུག་མ་གཏོགས་ཀྱི། ངས་ག་གེ་བྱས་མེད། ང་འཇིབ་དགོས་མེད་ཟེར་རོ། ང་རྡ་རམ་ས་ནས་མར་ཡོང་ཡིན། འཇིབ་ཀྱི་མེད་ཟེར་རོ། དེ་འདྲས་ལབ་ཡས་མི་འདུག་བ། འཇིབ་དགོས་ཐུག་འདུག་བ། བྱས་ཙང་དེ་འདྲས་ཡིན་དུས། ཨ་ནི་ཁོ་དེ་འདྲས་ཀྱི་གནས་ཚུལ་ཆ་ཚང་ཤེས་སོང་ན། ཨ་ནི་སོ་སོ་གིས་གང་ཐུབ་ཐུབ་ཀྱིས་ད་དེ་ལ་ཅིག་བརྩེ་སེམས་བྱས་ཏེ་ཀམ་པེ་ཤན་སླེབས་ཡོང་གི་རེད། ད་ཀམ་པེ་ཤན་ཟེར་དེ་དེ་ག་ཟེར་ཁ་ནས་ཅིག་སྙིང་རྗེ་སྙིང་རྗེ་ཟེར་མེད་པར་གོ་རྟོགས་ཡག་པོ་ཅིག་སད་ནས་ཀམ་པེ་ཤན་ཅིག་བྱུང་ན། དེའི་རྗེས་ལ་ཨ་ནི་སོ་སོ་གིས་དངོས་སུ་སྤྱི་ཚོགས་ནང་ཞུགས་ནས་ལག་ལེན་བསྟར་ཡས་ཨེན་གེཇ་མེན་ཊི། འོ་འདི་ཡོང་གི་རེད་ཟེར་ལབ་དགོས་རེད། འདི་ཡག་པོ་ཞེ་པོ་ཅིག་འདུག་བ། འདུག་བ། ད་འདི་འདྲའི་ཡག་པོ་ཡོང་ཡས་ཆེད་དུ་ད་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོ་ནང་ཆོས་ནས་བཤད་པ་གི་ད་ཚིག་དེང་སང་དུ་འགྲོ་བ་ཡོད་རེད། ད་རྒན་སྲིད་ག་དེ། དེང་སང་དུ་འགྲོ་བ་ལབ་བཤད་ཡོད་རེད་མ་གཏོགས་ནང་ཆོས་ཆ་ཚང་འདི་ན་བཤད་བཤད་ཡོད་རེད། དཔེར་ན་ཆ་བཞག་ན་ད་དེ་འདྲས་ཀྱི་ཡག་པོ་ཅིག་ཤེས་པ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་གི་རེད། འདི་ཟུར་དེ་ལ་འདུག་བ། སིཌ་ལར་ནིང་སི་ཊེ་ཊི་ཇི་ཟེར་གྱི་འདུག་བ། སི་ཊེ་ཊི་ཇི་ནང་ལ་ག་རེ་འདུག་ཟེར་ན། འོ་ད་ཐོས་བསམ་སྒོམ་གསུམ་ཟེར་དུས་ཨ་ནི་ཅིག་ཀི་རི་ཊི་ཀལ་ཐིང་ཀིང་རེད་བ། ཀོན་ཊེམ་པི་ལེ་ཊིབ་ཨེག་སར་སའིཛ། ཀི་རི་ཊི་ཀལ་ཐིང་ཀིང་ཟེར་དུས་ད་ག་རེ་ཟེར་དགོས་རེད། ད་ཐོས་བསམ་གཉིས་ཕལ་ཆེར་འདི་ནང་སླེབས་བསྡད་ཀྱི་ཡོད་རེད། སོ་སོ་རང་གིས་བརྟག་དཔྱད་བྱས་ནས། ཨ་ནི་སྒོམ་ཉམས་ལེན་བྱེད་ཟེར་དུས་ཀོན་ཊེམ་པི་ལེ་ཊིབ་ཨེག་སར་སའིཛ། ཨ་ནི་དེ་ཡང་སོ་སོ་དེ་ག་ཟེར་མེད་པ་ཅིག་དཔེ་དེ་ཚོ་ད་ཚན་རིག་གི་རྙེད་དོན་སའེན་ཊི་ཕིག་ཕའིན་ཌིང་དེ་ཚོ་ཆ་ཚང་ཡོད་པ་བྱས་བྱས་ནས་འགྲོ་དགོས་ཡས་ཅིག་ཨ་ནི་དེ་གྲུབ་ཚར་བའི་རྗེས་ལ་ཨ་ནི་སོ་སོ་གིས་གསར་གཏོད་བྱས་ནས་ཕར་ཀི་རི་ཨེ་ཊིབ་ཨེགས་པི་རེ་ཤན་བྱེད་ཐུབ་ཡས་དང་། ཨ་ནི་སོ་སོ་མི་སྤྱི་ཚོགས་ཀྱི་ནང་བསྡད་དེ་ཡོད་ཙང་ཚང་མས་སོ་སོ་གཅིག་པུ་འཇོན་གྱི་མ་རེད་དེ། ཚང་མ་མཉམ་རུབ་བྱས་ནས་མཉམ་རུབ་བྱེད་ཡས་དེ་གལ་ཆེན་པོ་ཡིན་པ། དཔེར་ན་ལས་ཀ་ཁ་ཤས་མཉམ་དུ་བྱས་ན་ལམ་སང་བྱེད་ཐུབ་ཡས་དེ་འདྲས། མི་གཅིག་རང་གཅིག་དཀའ་ལས་བརྒྱབ་དེ་ན་བྱེད་མ་ཐུབ་ཡས་དེ་འདྲས་མང་པོ་ཡོང་གི་རེད་བ། རེད་བ། དེ་འདྲས་ཡོང་དུས་ཨ་ནི་ཀོ་ཨོ་པ་རེ་ཊིབ་ལར་ནིང་མཉམ་དུ་སློབ་སྦྱོང་སྦྱང་དུས་མཉམ་དུ་སྦྱང་དགོས་ཀྱི་ཡོད་རེད། རེད་བ། ཀོ་ཨོ་པ་རེ་ཊིབ་ལར་ནིང་། ཨ་ནི་ཨེགས་པི་རི་ཡེན་ཤལ་ལར་ནིང་ཟེར་དུས་ད་སོ་སོ་རང་གིས་བརྟག་དཔྱད་བྱས་ནས། རེད་བ། ད་འདི་གལ་ཆེན་པོ་རེད། ཁྱེད་རང་ཚོ་དགེ་རྒན་ཚོ་སྦྱོང་བ་བསླབ་དེ་སྤུ་གུ་ཁོ་རང་ཚོ་རང་ནས་མཉམ་ལས་མཉམ་རུབ་བྱེད་བཅུག་གི། ད་སྤུ་གུ་ཡག་ག་བྱས་ན་འདི་སྡུག་ག་འདི་ལ་རོགས་པ་མ་བྱེད་རོགས་དེ་འདྲ་ཡོང་གི་རེད་བ། དེ་འདྲ་མ་བྱེད་བྱས་ན་རོགས་པ་བྱེད་ཟེར་རེད་བ། རེད་བ། ཨ་ནི་སོ་སོ་རང་གིས་བརྟག་དཔྱད་བྱས་ནས་བྱེད་བཅུག་གི་རེད་བ། ཨ་ནི་སར་ཝིས་ལར་ནིང་ཟེར་དུས་ཨ་ནི་སློབ་སྦྱོང་སྦྱང་བ་གཅིག་པུ་མ་ཡིན་པར་གཞན་ལ་ཞབས་ཕྱི་ཞུ་ཡས་ཀྱི་རེད་བ། དེ་རིང་ཁྱེད་རང་དཔེར་ན་སྤུ་གུ་ཚོ་དེ་རིང་ཕྱིན་ནས་དེ་ལ་རོགས་པ་བྱེད་ཤོག་ཨ་ཟེར་རེད་བ། སྔོན་མ་ཊི་སི་ཝི་དེ་ཚོ་རྡ་རམ་ས་ལ་བ་བྱས་སོང་ཨ། གཟའ་ཉི་མ་ཡིན་ན་གཅིག་ལ་སྤུ་གུ་དེ་ཚོ་ཚང་མ་བཏང་ནས་རྒན་གསོ་ཁང་ལ་བཏང་ནས། རྒན་གསོ་ཁང་རྒན་གོག་དེ་ཚོ་དུག་ལོག་བཀྲུས་བཅུག་དེ་ནས་དཔེ་ཡག་པོ་འདུག་བ། དེ་ཚོ་ཧང་སང་ཡག་པོ་འདུག་བ། རྒན་གོག་ཐབས་སྐྱོ་པོ་ཞེ་པོ་དེ་འདྲ་བསྡད་དེ་ཡོད་རེད། སྙིང་རྗེ་ཞེ་པོ་དགའ་གི་རེད་བ། དུག་ལོག་འཁྲུ་ཡས་དེ་གཅིག་རེད་དེ་ཞེ་པོ་དགའ་གི་རེད་བ། སོ་སོ་སྤུ་གུ་སླེབས་པ་འདྲ་བོ་ཚོར་བ་སྐྱེ་གི་རེད་བ། སོ་སོ་ལ་ཡང་ཕ་མ་ར་གཅིག་ཞབས་ཕྱི་ཞུས་པ་འདྲ་བོ་ཚོར་བ་སླེབས་ཀྱི་རེད་བ། འོ་དེ་ཚོ་ཞེ་པོ་ཡག་པོ་འདུག་བ། ཁོ་དཔེ་དེ་པ་རུག་པ་རུག་བྱེད་ཐུབ་ན་ཡག་པོ་འདུག་བ། ཨེ་ནི་ད་ལྟ་ང་ཚོ་གཅིག་སྟེང་གི་གནད་འགག་ཞེ་པོ་མཐོང་སོང་། ང་ཚོ་མི་གཞན་དག་དཀའ་ངལ་ཡོད་མཁན་གཅིག་ལ་རོགས་བྱེད་ཡས་ཅིག་ཡོད་རེད་དེ་ང་ཚོ་མང་ཆེ་ཞེད་ཀྱི་ཡོད་རེད། དེ་ལྟ་ངས་ག་པར་ཡོང་གི་རེད་བསམ་ནས། ཡིན་ན་ཁྱེད་རང་ཚོ་ཚོད་ལྟ་ཅིག་བྱེད་ད། དཀའ་ངལ་ཡོད་མཁན་ཅིག་ལ་རོགས་པ་བྱས་ན། ཁྱེད་རང་སློབ་སྦྱོང་ཞེ་པོ་རག་རེད་ད་འདི་ལ། མཇུག་མ་ནས་དཀའ་ངལ་ལ་སྐྲག་སྣང་མེད་དེ་ཡིན་རེད་བ། ཉམས་མྱོང་ཞེ་པོ་ཅིག་ནས་ཕར་ཕྱོགས་ཀྱི་དཀའ་ངལ་ཡོད་དེ་ངན་དུ་རོགས་པ་བྱེད་དུས་ཕར་ཕྱོགས་དཀའ་ངལ་ཡོད་དེ་ངན་དུ་ལ་དགའ་ཚོར་ག་ཚད་སླེབས་ཀྱི་ཡོད་མེད་དེ་སོ་སོ་མཐོང་དུས། ཨ་ནི་སོ་སོ་ལ་དགའ་ཚོར་ཞེ་པོ་ཅིག་སྐྱེ་ཡོང་ངེས། དེ་འདྲ་ཡོང་གི་འདུག་བ། འདི་ཕལ་ཆེར་གསལ་པོ་རེད་ཤག་འདི་ཁྱེད་རང་ཚོ་དོ་སྣང་བྱས་ད་འདི་དཀའ་ངལ་ལ་འཐབ་འཛིང་བྱས་ན་དངོས་གནས་དྲང་གནས་ཨེགས་པི་རི་ཡེན་སི་དངོས་གནས་རག་ཡས་ཡོད་རེད། དཀའ་ངལ་ལ་བྲོས་བྱས་ན་རག་ཡས་གཅིག་ཀྱང་ཡོད་མ་རེད། ཆུ་ཡི་ནང་དུ་ཞུགས་པ་དེ་ཆར་གྱིས་ལྷག་པར་གནོད་མི་འགྱུར་ཟེར། ཆུ་དང་ཤིང་གི་བསྟན་བཅོས་ནང་ལ་ཡོད་བ། ཆུ་འདི་དཀའ་ངལ་ཡིན་པ་ཆ་བཞག་ཆར་པ་བརྒྱབ་དུས་ད་དཀའ་ངལ་རེད་བ་དེ། ད་ཆུ་བང་གི་རེད་བསམ་བསྡད་བསྡད་བསྡད་ན། ཨ་ནི་ཕྱི་ལོགས་ཐོན་ས་བྱས་ན་དཔེ་ཉི་གདུགས་དེ་ཆུང་ཆུང་ཡག་པོ་མེད་ན་ཨ་ནི་སེམས་ཀྱི་ནང་ལ་ད་བང་གི་རེད་བསམ་དུས་ཨ་ནི་འདི་བ་བང་བང་ནི་དཀའ་ངལ་འདུག་བ། ད་ཆར་པ་བརྒྱབ་ནས་ག་རེ་བྱས་ན་བྱས་ཟེར་དུག་ལོག་ཚང་མ་སྤུས་བྱས་ཕར་ཆར་པ་ནང་འཁྲབ་ཤོག་ད། ག་བང་ཡས་ཐོས་པ་གས་མེད་བ་ཞིབ་ཞིབ་ཅིག་ཆུ་ཡི་ནང་དུ་ཞུགས་པར་བདེ་ཟེར། ཆུའི་ནང་དུ་ཕར་ཞུགས་ན་ཆར་གྱིས་ལྷག་པར་གནོད་མི་འགྱུར་ཟེར། འོ་དེ་འདྲས་འདུག་བ། ཁོ་དཀའ་ངལ་ནང་ལ་ཕར་འགྲོ་བཞག་ན་ཞིབ་ཞིབ་གནོད་ཡས་མེད་དེ་ངེས་ཅིག་རེད་བ། མང་པོ་ཅིག་ང་ཚོ་དཔེ་དང་པོ་ནས་དཔེ་དེ་སྐྲག་སྣང་བྱས་ནས་ཞེད་སྣང་བྱས་ནས་མ་འགྲོ་བསྡད་དུས་ཨ་ནི་ཡོང་གི་ཡོད་རེད་བ། ཁོ་དཀའ་ངལ་ང་སྔོན་མ་སྙིང་རྗེ་བོ་ཞེ་པོ་ཅིག་བྱུང་། ཉམས་མྱོང་ཞེ་པོ་ཅིག་ང་ཨི་ཟི་རལ་འགྲོ་གི་ཡོད་ཐེངས་མ་གཅིག་ལྡི་ལི་གནམ་ཐང་ལ་སྒུག་སྟེ་ལྡི་ལི་གནམ་ཐང་གི་ཨི་ཟི་རལ་གྱི་གནམ་གྲུ་འཛུལ་ས་དེ་ལ་སྒུག་སྟེ་ཡོད་རེད་བ། བུ་མོ་གཅིག་སླེབས་སོང་། མིག་ཤེལ་གྱོན་དེ་ངས་ཅིག་ཏག་ཏག་ཏག་སེ་སླེབས་སོང་། བོད་པ་འདྲ་བོ་ར་ཞིག་འདུག་འཁྲིས་སླེབས་པ་དང་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཟེར་ག་ཞིག་འདུག་སྙིང་རྗེ། བཀྲ་ཤིས་བདེ་ལེགས་ལབ། ཁྱོད་ག་པར་འགྲོ་གི་ཡིན་ཟེར་ལབ། ང་ཨི་ཟི་རལ་འགྲོ་གི་ཡིན་ཟེར། ཨ་ཟེར་ལབ། དགེ་བཤེས་ལགས་ག་པར་ཕེབས་ཟེར། ང་ཨི་ཟི་རལ་འགྲོ། བུ་མོ་ཡག་པོ་ཞིག་འདུག་དགེ་བཤེས་ལགས་སྐུ་མཁྱེན་སྐུ་མཁྱེན་ང་གཉིས་སི་ཊི་མཉམ་དུ་གཏོགས་ཀྱི་ཡིན་ད་ཟེར་ག་ཞིག་འདུག་ཡིན་ད་ཡིན་ཟེར་ལབ། ང་མཉམ་དུ་ཁེལ་སོང་། གནམ་གྲུ་ནང་སླེབས་པ་དང་མི་རྫ་དཔལ་སྤྲུལ་གྱི་ལམ་རིམ་གྱི་དཔེ་ཆ་དེ་བཏོན་ནས་མི་དཔེ་ཆ་ཞེ་པོ་ཀློག་ག་ཞིག་འདུག་དཔེ་ཡག་པོ་འདུག་སྙིང་རྗེ། ངས་སྐད་ཆ་དྲིས། ཁྱོད་ཕ་ག་རེ་ཕ་གི་ག་གི་བྱེད་དགོས་ཟེར་དུས་ད་དེ་ན་བོད་པ་འགྲོ་མཁན་ཡོད་རེད། ད་ལྷག་པར་དུ་ད་ལྟ་ཕི་ལི་པིན་སི་དང་དེ་ཚོ་ནས་ཨི་ཟི་རལ་ཞེ་པོ་ཡོད་རེད། ཨི་ཟི་རལ་མི་རྒན་པ་དེ་འདྲ་སྤོ་རྨོ་དེ་འདྲ་སིང་གལ་བསྡད་བསྡད་མཁན་པེ་ཤག་ཨོ་སི་ཡོད་བསྡད་མཁན་དེ་འདྲ་དེ་ཚོ་གཡོག་པོ་ད། ལོ་60་70་སླེབས་དུས་དེ་ཚོ་གཡོག་པོ་རྒྱུག་ག་འགྲོ་གི་འདུག་ཨ་སྙིང་རྗེ། ཐབས་ཤེས་བྱས་ནས་ད་དཀའ་ལས་ཁག་པོ་རེད་བ་ལས་ཀ་བྱས་ཙང་ཁྱོད་དེ་ལས་ཀ་བྱེད་དུས་དཀའ་ལས་ཞེ་པོ་མི་འདུག་ཟེར། དགེ་བཤེས་ལགས་དང་པོ་དེ་ཏོག་ཙམ་དཀའ་ངལ་འདུག་ཟེར། གང་ཟེར་ན་ད་ཁོ་སྦྱིན་བདག་ཡིན་པའི་སྐད་ཆ་རེད་བ། ང་དེ་རོགས་པ་བྱེད་མཁན་སྐད་ཆ་རེད་བ། ད་ཁོས་གི་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར་ཞེ་པོ་ཅིག་ལབ་དེ། མཇུག་མ་མཇུག་མ་ད་ཁོ་ཁོ་ར་རྒད་པོ་ཆགས་ས་རེད། ཞེ་དྲག་ཞེ་དྲག་ནུས་པ་ཡོད་མ་རེད་བ་ཟེར། ད་ཁོ་ག་རེ་ལབ་ན་མ་ལབ་ན་རེད་ས་ང་ལ་རེད་བ་ཟེར། བྱེད་དུས་མཇུག་མ་དཔེ་དེ་ཕར་ལ་དབང་བསྒྱུར་བྱེད་ཐུབ་འདུག་ཟེར། དབང་སྒྱུར་ཟེར་དུས་ད་མ་རབས་སྐད་ཆ་མ་རེད་ད། གང་ཅི་མོ་ལ་ཉན་དགོས་ཐུག་འདུག་ཁོ་དཀའ་ངལ་ནི་འཛུལ་བཞག་ན་འདི་འདྲས་རེད་ཤག་ཟེར་གི་འདུག་ད་ཡིན་ན་ང་ཕུགས་རྒྱང་རིང་པོ་དེ་འཆར་གཞི་མེད། ཆོས་ཟེར་མཁན་མི་འདུག་དངུལ་དེ་བསགས་ནས་ཚུར་ཡོང་ཡས་ཡིན་ཟེར། ཁོ་མོན་ནས་ཡོང་རྒྱུ་རེད་ཤག་གཅིག་པ་ཕ་ཡིན་ན་ཨ་མ་ཡིན་ན་གཅིག་མོན་པ་རེད་ཤག་གཅིག་བོད་པ་རེད་ཤག་ཨོ་དེ་འདྲས་བཟོ་འདྲ་བོ་གཅིག་རེད། ཁོ་དེ་ཚོ་རིགས་དེ་མང་པོ་ཅིག་ང་ཚོ་དང་པོ་བྲོས་ཕྱིན་དུས་ཅིག་དཀའ་ངལ་ཚ་མདོག་ཁ་པོ་རེད། དངོས་གནས་དེ་ན་འཛུལ་བཞག་ན་ཁོ་ཡང་དགའ་སྤྲོ་སླེབས་ཡོང་ཡས་ཅིག་ཉམས་མྱོང་རེད་ཡོང་གི་འདུག་བ། ཨོ་དེ་ཚོ་གནད་འགག་ཅིག་རེད་ཤག་ཨོ་དེ་འགྲིག་སོང་བ། བྱས་ཙང་སར་ཝི་སི་ལར་ནིང་ཟེར་འདི་རེད། ཨོ་ད་དེ་འདྲ་འདི་ནས་མར་གྲུ་བཞི་ཅིག་འདུག་བ། དེ་ནང་ལ་གྲུ་བཞི་དེ་ལ་ཡི་གེ་སྔོན་པོ་གཅིག་སྒང་ལ་ཅིག་ཡི་གེ་གོང་མ་སྔོན་པོ་གཅིག་ཟུར་དེ་འདུག་བ། ཨོ་ནག་པོ་ནག་པོ་དགོངས་དག་ང་རང་དེ་སྙིང་རྗེ་བོ་ཉར་བསྡད་ཡོད་རེད་དེ། ཁྱེད་རང་ཚོ་ལ་ཀ་ལར་པི་རིན་ཊར་ཡོད་ས་མ་རེད་བ། ད་ཡི་གེ་ནག་པོ་གཅིག་སྒང་ལ་ཅིག་ནག་པོ་ཅིག་འོག་དེ་འདུག་བ། ནག་པོ་སྒང་གི་དེ་ནང་ལ་ཌའི་མེན་ཤན་སི་འདུག་བ། ཌའི་མེན་ཤན་སི་ཟེར་མཁན་དེ་ལ་ང་ཚོ་གི་རྩལ་ཁུངས་ཟེར་བ་ར་ཙ་བཏགས་རྩ་ལ་རྩལ། ཁ་ན་རོ་ཁུངས་ས་ཁུངས་རྩལ། ད་སོ་སོ་རྩལ་སྦྱང་དགོས་ཡས། རྩལ་ཁུངས། ར་ཙ་བཏགས་རྩ་ལ་རྩལ། ཁ་ན་རོ་ཁུངས་ང་ས་ཁུངས། རྩལ་ཁུངས། རེད་བ། རྩལ་ཁུངས་བྱས་རེད་བ། ད་ཟུར་དེ་ནག་པོ་གཅིག་གི་ནང་ལ་ཌོ་མེན་ཟེར་འདུག་བ། ཌོ་མེན་ཟེར་དེ་ཁྱབ་ཁུངས། ཁ་དེ་ཁྱབ་པ་ཁྱབ། ཁ་ན་རོ་ཁུངས་ང་ས་ཁུངས། ཁྱབ་ཁུངས། འགྲིག་སོང་ཨ། བྱས་ཙང་ད་ནམ་རྒྱུན་ང་ཚོ་ག་རེ་ལབ་ཀྱི་འདུག་ན་རྩལ་ཁུངས་གསུམ་དང་ཁྱབ་ཁུངས་གསུམ་ཟེར་གྱི་རེད། རྩལ་ཁུངས་གསུམ་དེ་ག་རེ་ཟེར་ན། Awareness, Compassion, Engagement། འདི་གསུམ་ལ་ད་སྦྱང་དགོས་རེད། སོ་སོ་རྩལ་སྦྱང་དགོས་ས་དེ། Awareness གོ་རྟོགས། Compassion སྙིང་རྗེ། Engagement ལས་ལ་ཞུགས་པ་ཟེར་འདི་རྩལ་ཁུངས་འདི་སྦྱང་དགོས་རེད། ཨེ་ནས་རྩལ་ཁུངས་རྩལ་དེ་སྦྱངས་ནས་ཨེ་ནས་བེད་སྤྱོད་བཏང་ས་གི་ཁྱབ་ཁུངས་གསུམ་དེ་ག་རེ་ཟེར་ན། Systemic, Social, Dimension། སི་སི་ཊེ་མིག་ཟེར་ན་འཛམ་བུ་གླིང་ཁྱབ་ཆེ་ས་འཛམ་བུ་གླིང་སྤྱི། སོ་ཤལ་ཟེར་ན་སྤྱི་ཚོགས་ནང་། ཨེ་ནས་པར་སོ་ནལ། འགྲིག་སོང་ཨ། ད་པར་སོ་ནལ་དེ་ཐད་ཀར་ཕར་ཀློག་ཡོང་དུས་ད་གིན་ངས་རོབ་ཙམ་ལབ་ཚར་བ་ད་ལས་སླ་བོ་རེད། ད་ཁྱོད་རང་སྒེར་ལ་ཆ་བཞག་པ་ཡིན་ན་དང་པོ་ཁྱེད་རང་ག་རེ་དགོས་ཀྱི་རེད། Self awareness། སོ་སོ་སྒང་ལ་གོ་རྟོགས་ཡག་པོ་སད་དགོས་རེད། གཉིས་པ་དེ་ལ་སེལཕ་སོ་སོ་ལ་ཀམ་པེ་ཤན་དགོས་རེད། གཞན་གཅིག་པུ་མ་ཡིན་པ་སོ་སོ་ལ། ཨེ་ནས་སོ་སོ་སྟངས་འཛིན་བྱེད་དགོས་རེད་ད། ཨེ་ཊེན་ཤན་ཟེར་དུས་དེང་སང་མང་ཆེ attention deficiency disorder ཟེར་བྱས་ནས་ཨེ་ཊེན་ཤན་བྱེད་མ་ཐུབ་ནས་ད་ག་རེ་ཟེར་ན་ད། ཡུལ་གཅིག་ལ་རིག་པ་སྒྲིམ་ཐུབ་ཀྱི་ཡོད་མ་རེད། ད་མོ་བཱལ་ཕོན་གྱི་ད་འདྲ་མི་འདྲ་གི་ཕ་དེ་སྒང་ལ་མལ་ཊི་ཊཱ་སི་ཀིང་ཡིན་ན་གཅིག་ལབ་ནས་དཔེ་འདྲ་མི་འདྲ་སྒང་ལ་ཕྱིན་ནས་རིག་པ་སྒྲིམ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རིག་པ་སྒྲིམ་མ་ཐུབ་པའི་ན་ཚ་ན་དགོས་རེད་ཟེར་བ་དེང་སང་། Attention deficiency disorders། འོ་དེ་ལྟར་ཡིན་ཙང་ཨེ་ཊེན་ཤན་ད་དཔེར་ན་ཨེ་ཊེན་ཤན་ཆ་བཞག་པ་ན་ངས་ཚིག་གཅིག་ལབ་པ་ཡིན་ན། ཁྱེད་རང་ཚོ་དཔེར་ན་ཞོགས་ཀས་སྔ་པོ་ཡར་ལངས་ནས་རེད་བ། སྐར་མ་5་ཙམ་ཅིག་སྒོམ་ཟེར་བཏགས་ཀྱི་མིང་བཏགས་ཡོད་ན་ག་རེ་ཟེར་ན་ལྷོད་ལྷོད་བྱས་བྱས། དབུགས་དེ་གཅིག་པུ་ཕར་བཏང་ཡས་དང་ཚུར་ལེན་ཡས་དེ་གཅིག་པུ་སྒང་ལ་འདུག་བྱས་ནས་སྐར་མ་5་ཙམ་བསྡད་ད། དེ་གོམས་ད་ག་ལེ་ག་ལེ། བདེ་སྐྱིད་ཞེ་པོ་རག་གི་རེད། དེ་འདྲ་བྱས་ནས་གང་འཚམ་བྱས་ནས་སྒོམ་རྒྱག་ཡས་དེ་ཡག་རུ་ཡག་རུ་ཕྱིན་དུས་དཔེ་མ་སྲིད་བདེ་སྐྱིད་ཐོབ་ཡས། གློག་བརྙན་དེ་འདྲ་སྐད་གྲགས་ཆེན་པོ་དེ་འདྲ་བལྟས་པ་ལས་མང་བ་བདེ་སྐྱིད་ཐོབ་གི་རེད། རེད་བ། དེ་ནས་བསམ་བློ་འཁོར་ཡས་མང་པོ་ཡོང་གི་རེད་དེ་ན། ད་ལྟ་དེང་སང་གི་འཛམ་བུ་གླིང་གི་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་གཅིག་པུར་སྡོད་མི་ཚུགས་པ་ཀུན་དང་འགྲོགས་མི་ཤེས་པ་ཟེར་འདི་རེད། འོ་འདི་གཅིག་བྲིས་ཡ། གཅིག་པུར་སྡོད་མི་ཚུགས་པ་ཀུན་དང་འགྲོགས་མི་ཤེས་པ། རེད་བ། དངོས་གནས་བྱས་ན་ཡང་མིན་ན་སོ་སོ་གཅིག་པུར་བསྡད་ཚུགས་དགོས་རེད་བ། གཅིག་པུར་སྡོད་མི་ཚུགས་པ། ཚུགས་ཟེར་དེ་ས་ཆུ་ཚུགས་ག་ས་ཚུགས་རེད་ད། གཅིག་པུར་སྡོད་མི་ཚུགས་པ། ཀུན་དང་འགྲོགས་མི་ཤེས་པ། རེད་བ། ད་འཛམ་བུ་གླིང་འདི་ནང་ལ་ཡང་མེད་ན་འདི་མཚམས་པ་འདི་གྲུབ་ཐོབ་འདི་ཚོ་ནང་བཞིན་བྱས་རེད་བ། ཀུན་དང་འགྲོགས་ཨའོ་གར་དེ་འདྲ་འགྲོགས་ག་ས་འགྲོགས་རེད་བ། ཀུན་དང་འགྲོགས་མི་ཤེས་པ། ཨའོ་གར་དེ་འདྲ་ན་རུ་འགྲོགས་ག་ས་འགྲོགས་གཞན་དང་འགྲོགས་པ་ཟེར་ཏེ། ཨའོ་གར་དེ་འདྲ་འགྲོགས་ག་ས་འགྲོགས། ད་ང་ཚོ་འཛམ་བུ་གླིང་འདི་ནང་ལ་བསྡད་པའི་སྐབས་ལ་ཡང་མེད་ན་སོ་སོ་གཅིག་པུ་བསྡད་ཚུགས་པ་དགོས་རེད་བ། དགོས་རེད་དགོས་མ་རེད། ཡང་མེད་ན་བསྡད་ཚུགས་ཀྱི་མེད་ན་མི་གཞན་དང་མཉམ་དུ་དགོས་ན་མི་གཞན་དང་མཉམ་དུ་འཆམ་མཐུན་བྱས་ནས་བསྡད། འགྲོགས་ཤེས་པ་ཟེར་དུས་གཞན་དང་མཉམ་དུ་འཆམ་མཐུན་བྱས་ནས་བསྡད་ཤེས་པ་དེ་ཡང་ཐུབ་ཀྱི་ཡོད་མ་རེད། གཞན་དང་མཉམ་དུ་འཆམ་མཐུན་བསྡད་མ་ཐུབ། སོ་སོ་གཅིག་པུར་བསྡད་མ་ཚུགས། ཁ་ཤས་ཀྱིས་ང་ལ་དྲི་བ་བཏང་མཁན་དེ་འདྲ་སླེབས་སོང་། དགེ་བཤེས་ལགས། You live alone ཟེར་འདུག Yes, I do. ལབ་དུས། Don't you suffer from loneliness ལབ་འདུག་ཟེར། ང་ཧང་སངས་སོང་། སྐད་ཆ་འདི་འཁོར་བ། དེང་སང་དེ་འདྲས་ཡོང་གི་ཡོད་ས་རེད་བ། གཅིག་པུ་སྡོད་མི་ཚུགས་པ། གཅིག་མཉམ་དུ་འགྲོ་བསྡད་ན་སྐྱབ་སྐྱབ་སྐྱབ་ཟེར་གཅིག་བཤད་ནས་འགྲོ་བསྡད་ན་མ་གཏོགས་ཀྱི་སོ་སོ་བསྡད་ན་ལམ་སང་ལོན་ལི་ནེ་སི་ཕིལ་བྱེད་བྱུང་ད་ཕིལ་བྱེད་འདུག་ག་འདྲ་ཡིན་ན་བསྡད་ཡོད་ཀྱི་མ་རེད། ལོན་ལི་ནེ་སི་ཁོ་རང་དང་པོ་སོ་སོ་ཁེར་རྐྱང་ཁོ་རང་བསྡད་ཡོད་ཀྱི་མ་རེད། བསྡད་ཡོད་མེད། ཨ་ནི་འགྲིག་ཤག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 ་འོ་དེ་འདྲས་ལབ་ཀྱི་འདུག་བ། ཨ་ནི་ངས་རྩེད་མོ་རྩེ་ནས་ཁོང་ཚོར་ལབ་མྱོང་། Don't you suffer from loneliness? I have no time to suffer from loneliness ལབ་ཀྱི་ཡོད། འབོར་ཤུ་བཤད་ནས་ལབ་ཀྱི་ཡོད་རེད་བ། དངོས་གནས་རེད། ང་རང་གཅིག་པུ་བསྡད་ཀྱི་ཡོད་རེད། ཨ་ནི་དེབ་ཁོ་རང་ཀློག་མ་ཚར་དེ་ནས་ལོན་ལི་ནེ་སི་ཕིལ་བྱེད་ཁོ་རང་མི་འདུག་བ། ལྷག་པར་དུ་ད་དུང་དྲང་པོ་བཤད་ན་མང་པོ་ཅིག་སྐྱིད་པོ་ཞེ་པོ་འདུག་བ། གཉིད་ཁུག་ཉལ་འགྲོ་ན་ཐག་སེ་ཉལ་འདིར་རྙོག་དྲ་ཅི་ཡང་ཡོད་མ་རེད། ལངས་ཉལ་འགྲོ་ན་ལངས། གཉིད་ཁུག་ཉལ་འགྲོ་ན་ག་ཚོད་དཔེ་སྐྱིད་པོ་ཡོད་རེད་བ། ད་དྲང་པོ་བཤད་ན་ད་གཞན་དག་མ་འགྲོ་ཟེར་གོ་མ་རེད་ད། འོ་འདུག་ཟེར་ནས་བསྡད་སྟངས་གཅིག་ཤེས་དགོས་རེད། ད་ང་ད་ག་གེ་མ་རེད། ནི་རིགས་གང་ཟེར་མཁན་མཚམས་པ་དེ་ཚོ། མི་ཚེ་ཁོ་རང་ཡ་གི་བསྡད་བསྡད་དུས་རི་དྭགས་ནང་བཞིན་གྱི་བསྡད་བསྡད་དུས་སྨྱོན་པ་ནང་མི་གཅིག་གིས་འདི་བྲིས་འདུག་བ། དེ་བསམ་བློ་དང་འདྲ་མི་འདྲ་བྲིས་མཁན་དེ་ཚན་རིག་པ་དཔེ་སྐད་གྲགས་ཆེན་པོ་དེ་དང་རིགས་ངང་ལྡན་ཚན་པ་འདི་ཚོ་ཚང་མ་ཐང་ཐང་ཡོད་མ་རེད་ཟེར་བྲིས་ཤག་ཁོས། ག་རེ་ཟེར་མི་གཞན་དང་མ་འདྲ་ཅིག་བྱེད་དགོས་རེད་བ། དེ་འདྲས་ལབ་ཡས་དེ་འདྲས་འདུག་བ། དེ་གང་ལྟར་དེ་ཁོ་རང་ཁོ་རང་ཡང་བདེ་སྐྱིད་ཅིག་ཐོབ་ཀྱི་ཡོད་རེད། ལོན་ལི་ནེས་དང་སོ་ལི་ཅུཌ་ཁ་ཁ་རེད། ལོན་ལི་ནེས་ཟེར་མཁན་དེ་མི་ས་ཡ་མང་པོ་གཅིག་ལ་བསྡད་ན་ཡང་བསམ་བློ་བཏང་སྟངས་ནོར་ནས་ནི་ལོན་ལི་ནེས་ཕིལ་བྱེད་ཀྱི་ཡོད་རེད། སོ་ལི་ཅུཌ་ཟེར་དུས་སོ་སོ་ཁེར་རྐྱང་གི་དང་བླངས་ཀྱི་ཐོག་ནས་ཁེར་རྐྱང་བསྡད་དུས་བདེ་སྐྱིད་ཐོབ་ཀྱི་ཡོད་རེད། ལོན་ལི་ནེས་ཕིལ་བྱེད་ཀྱི་ཡོད་མ་རེད། བྱས་ཙང་ལོན་ལི་ནེས་ཟེར་དེ་ཡང་མི་མང་པོ་མཉམ་དུ་བསྡད་མ་བསྡད་རེད་མི་འདུག་བ། བསམ་བློའི་ཆ་ནས་རེད་འདུག་བ། འོ་བྱེད་དུས་པ་རུ་པ་རུ་ཁྱེད་རང་ཚོ་དེ་འདྲས་ཀྱི་སྐར་མ་5་10་ཟེར་བསྡད་ཡ་རེད་བ། ཡིན་ན་རེད། དེ་མེད་ན་སོ་སོ་གཅིག་པུ་བསྡད་ནས་སོ་སོ་རང་གི་བསམ་བློ་བཏང་འཇམ་ཐིང་བསྡད་དེ་དཔེ་མ་སྲིད་སྐྱིད་པོ་ཡོད་རེད། ལས་ཀ་མང་པོ་ཚར་བསྡད་དགོས་རེད། ཟང་ངེ་ཟིང་ངེ་ཡར་རྒྱུག་མར་རྒྱུག་ཚར་ཡས་མེད་གི་མ་བསྡད། སོ་སོ་ནང་ལ་བསྡད། ཁྲུས་རྒྱབ་དགོས་དུས་སུ་རྒྱབ། ཁ་ལག་ཞིམ་པོ་ཟ་དགོས་དུས་ཟ། གཉིད་ཉལ་པོ་ཁུག་དགོས་དུས་སུ་ཁུག་ལ་སང་ཉིན་འཛིན་གྲྭ་དུས་སུ་འགྲོ་དུས་གཙང་ཤིར་ཤིར་བྱས་ནས་རྦད་དེ་དགའ་སི་མེ་སོ་ཐེབས་ཚར་བ། ད་དེ་འདྲས་བྱས་མ་ཤོད་དུས་ཡ་ཡ་ཁ་ཆང་ཆང་ཆང་ཡར་ཡར་རྒྱུག་ཁ་ཆང་ཆང་ཆང་མར་མར་རྒྱུག་དངོས་གནས་རེད་ད། ད་གཙོ་བོ་ང་རང་ཉམས་མྱོང་ཤེས་དགོས་རེད་ད་ཡ། རེད་བ། འོ་འདི་འདྲས་བྱས་ཡོང་དུས་ཨ་ནི་གང་ཚང་འདི་དངོས་གནས་ཆགས་འདུག་ཨ་ནི་ཧོམ་ཝརཀ་དེ་ཚོ་ཚར་མེད་པ་བྱས་རེད་བ། རེད་བ། ཨ་ནི་གཙང་སྦྲ་འཕྲོད་བསྟེན་དེ་ཚོ་མེད་དུས་ཨ་ནི་མེ་སོ་མ་ཐེབས་དུས་ཨ་ནི་འཛིན་གྲྭ་འགྲོ་དུས་ཐོམ་སི་སི་འདྲ་བོ་ཅིག་རེད་བ། རེད་བ། དེ་བསྡད་རྒྱུ་བསྡད་དེ་ཡོད་རེད་ད་མ་གི། ན། འཛིན་གྲྭ་མ་སླེབས་གོང་ལ་མགོ་ལ་རྒྱུག་པ་ཅིག་གཞུས་སོང་ཟེར་གི་འགྲོ་རེད་དེ། བསྡད་དུས་འོ་འདི་འདྲའི་ཁྱད་པར་འདུག་བ། དེ་ངས་ཉམས་མྱོང་ཐོག་ནས་ཤེས་དགོས་རེད། ཉམས་མྱོང་རྒད་པོའི་འབེལ་གཏམ་ཟེར་མི་རྒན་གོག་གི་སྐད་ཆ་རེད་དེ་ཚོ། ཁྱེད་རང་ཚོ་ག་ལེ་ག་ལེ་ཧ་གོ་རེད། ཁྱད་པར་ཡོད་རེད་དེ། ཨེ་ནར་ཇི་དགོས་རེད་ག་དུས་ཡིན་ན་རེད་བ། འོ་དེ་བྱེད་དུས་ཨེ་ཊེན་ཤན་བྱེད། ཨ་ནི་སེལཕ་རེ་གུ་ལེ་ཤན་ཟེར་དུས་གཙོ་བོ་ནང་ལོགས་ཀྱི་ཉོན་མོངས་སྟངས་འཛིན་བྱེད། ད་འདི་ཚོ་རྒྱས་བཤད་ནང་ལ་ཐོན་ཡོང་གི་རེད། ད་སོ་སོ་པར་སོ་ནལ་ལ་འདི་གསུམ་དགོས་རེད། ཨ་ཝེར་ནེས་དགོས་རེད། ཀམ་པེ་ཤན་དགོས་རེད། ཨེན་གེཇ་མེན་དགོས་རེད། ད་སྤྱི་ཚོགས་ནང་ལ་ཡིན་ན། སྤྱི་ཚོགས་ཟེར་དུས་མང་པོ་མཉམ་དུ་བསྡད་ཀྱི་ཡིན་དུས་ཕན་ཚུན་གཅིག་གཅིག་ལ་ད་གོ་རྟོགས་ཟེར་ཏེ་ཨིན་ཊར་པར་སོ་ནལ་ཨ་ཝེར་ནེས། ད་སྤྱི་ཚོགས་ཀྱི་སྐད་ཆ་བཤད་ཀྱི་ཡིན་དུས་ད་སྤྱི་ཚོགས་ཟེར་དུས་ནང་ལ་བསྡད་དུས་སོ་སོ་ག་ཚོད་རྩ་ཆེན་པོ་ཡིན་ན་མི་གཅིག་རེད། སྤྱི་ཚོགས་ནང་ལ་མི་མང་པོ་ཡོད་རེད་བྱེད་དུས་ད་སོ་སོ་ལས་ལྷག་ཙམ་ཀམ་པེ་ཤན་ཕོར་ཨ་དར་སི་བྱེད་རེད་བ། ཨ་ནི་སྤྱི་ཚོགས་ནང་ལ་བསྡད་དུས་ཀུན་དང་འགྲོགས་མི་ཤེས་པ་མ་ཡིན་པ་བྱས་ནས་འགྲོགས་ཤེས་པ་བྱས་ནས་རི་ལེ་ཤན་ཤིབ་སི་ཀིལ་སི། ད་རི་ལེ་ཤན་ཤིབ་སི་ཀིལ་ཟེར་དུས་ཀུན་དང་འགྲོགས་ཤེས་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། མི་གཞན་དག་གིས་ཡར་ཤོག་ཟེར་ན་ཡར་ཕྱིན། མར་ཤོག་ཟེར་ན་མར་ཕྱིན། ཁ་ཆང་ཆང་ཟེར་ཆོག་བ་དེ་འདྲ། འོ་འདི་མ་རེད་ད། དེ་ལ་རི་ལེ་ཤན་ཟེར་གི་མ་རེད། རི་ལེ་ཤན་ཟེར་དུས། There are times when you go with people. There are times when you should be able to say no politely. དཔེར་ན་གཅིག་གཅིག་གཅིག་གིས་དེ་རིང་ང་ཚོ་གཅིག་གཅིག་གཅིག་འདུག་སྐུ་མཁྱེན་ཤོག་ཟེར་ལབ་ན་ཁྱོད་རང་གི་ལས་ཀ་གལ་ཆེན་པོ་གཅིག་ཁྱོད་རང་འགྲུབ་དགོས་ཡོད་དེ་འདྲས་བྱས་ཀྱི་འགྲོ་ཐུབ་ཀྱི་མི་འདུག་ན། ད་ང་འགྲོ་སྙིང་འདོད་འདུག་དེ་རིང་ང་ཁྱོན་ནས་ཁོམ་མ་སོང་རྩིག་པ་མ་ཟ་ལ་སྐུ་མཁྱེན་དགོངས་དག་ཡག་པོ་བྱས་ནས་ལབ་ནས། དེ་ལྟར་འགྲོ་གི་མེད་ཡང་ཆོས་སུ་ཁས་མི་འདུག་ཨ་ཟེར་འདི་འདྲ་ནེ་གེ་ཊིབ་ཀྱི་དེ་མ་ལབ་བྱས་ནས་དེ་ད་ག་རེ་ཟེར་དགོས་རེད། རྗེ་སྒམ་པོ་པའི་གི་ལམ་མཆོག་རིན་ཆེན་ཕྲེང་བ་ནང་ལོགས་ལ། རང་གི་ཕོ་ཚོད་ཟིན་པའི་སྒོ་ནས་གྲོས་ཀྱི་གཞི་རྩ་མ་འཆུག་པ་ཞིག་དགོས་ཟེར་ཡོད་རེད། ག་དུས་ཡིན་ན་སོ་སོ་ཕོ་ཚོད་ཟིན་ཚོད་ཟིན་ནས་སོ་སོ་གི་ཐག་བཅད་དུས་སུ་མ་འཆུག་པ་ཅིག་དགོས་རེད་ཟེར་བ་རེད། རང་གི་ཕོ་ཚོད་ཟིན་ནས་སོ་སོ་ཨིན་ཊི་གྷི་རེ་ཊི་སོ་སོ་ཐག་བཅད་མེད་ན། ཨ་ནི་ཁོ་དཔེ་དེ་ག་རེ་ཟེར་བ་རེད། བླུན་པོ་ཆུ་སྣ་གར་ཁྲིད་ཟེར་དེ་རེད། ཨ་ནི་མི་ག་པར་ཤོག་ཟེར་ན་འགྲོ་དེ་ཨ་ནི་སོ་སོ་ཡར་རྒྱས་ཅིག་ག་ཡོང་མ་ཐ་མ་སོ་སོ་དཀའ་ངལ་ཅིག་མྱངས་ན། སུ་གང་གིས་ཞེ་དྲག་ཞེ་དྲག་རོགས་པ་བྱེད་ཐུབ་ཀྱི་མ་རེད། ད་འདི་བསམ་བློ་བཏང་དགོས་རེད་མ་གཏོགས། ཕ་མ་སྤུན་ཀྱག་ཡིན་ན་ཁྱོད་རང་དཀའ་ངལ་ཆེན་པོ་འཕྲད་སོང་ན་ཕ་མ་སྤུན་ཀྱག་གིས་བརྩེ་བ་དེ་བྱེད་ཀྱི་རེད་དེ་ཁྱོད་རང་ཀླད་པ་ནང་འཛུལ་ནས་བསམ་བློ་བཏང་སྟངས་བསྒྱུར་ནས་སྐྱིད་པོ་བཟོ་ཐུབ་ཀྱི་མ་རེད་བ། སོ་སོ་མྱང་དགོས་རེད་བ། རེད་བ། རེད་བ། ལག་པས་བདེ་བ་ཅན་ལ་ཕན་མཁན་མེད། ཁ་སང་ལབ་སོང་ཡ་ངས། རྐང་པ་བཟུང་ནས་དམྱལ་བར་འཕེན་མཁན་མེད། ད་འདི་ཏག་ཏག་སླེབས་ཀྱི་ཡོད་རེད། རང་གི་སྐྱིད་སྡུག་རང་གི་ལག་ན་ཡོད། རང་གིས་རང་ཉིད་མི་བསླུ་ཤིན་ཏུ་གཅེས། དངོས་གནས་རེད་ད། འོ་འདི་རེད། ཁྱེད་ཚོ་སོ་སོ་སོ་ལྟ་རྟོག་ཡག་པོ་བྱེད་ཐུབ་ཡས། སོ་སོ་ཁྱེད་རང་ཡག་པོ་ལྟ་རྟོག་བྱུང་ན། དཔེར་ན་ང་ཚོ་འདི་ཆ་བཞག་ནས་ཁྱེད་རང་ཚོ་ཚང་མ་སོ་སོ་ལྟ་རྟོག་ཧྲ་ཐག་ཐག་ཡག་པོ་ཅིག་ཡོད་ན། སྤྱི་ཚོགས་ཧྲ་ཐག་ཐག་ཆགས་ཆགས་པ་རེད་བ། སྤྱི་ཚོགས་ཟེར་དུས་སྤྱི་ཚོགས་དང་འཛམ་བུ་གླིང་ཟེར་དུས་སྒེར་གྱི་འདི་ཆ་ཤས་གྲུབ་བསྡད་མཁན་ཅིག་ལ་ཚོགས་པ་འདི་ལ་ཟེར་དགོས་རེད་མ་གཏོགས་ཀྱི་སྒེར་གྱི་ཆ་ཤས་རེ་རེ་བཞིན་དུ་སྤུས་ཟ་ན་སྤྱི་ཚོགས་ཟེར་གལ་མེད་བ། ཞེ་པོ་གལ་ཆེན་པོ་རེད། བསམ་བློ་ག་འདྲས་བཏང་བ་ཡིན་ན། འོ་འདི་བྱེད་དུས་འདི་རེད། རེད་བ། ཅིག་བྱབ་ཆུང་འདི་འདྲ་བྱེད་རྒྱུ་ཡོད་མ་རེད། ད་ཡང་སྤྱི་ཚོགས་ནང་རི་ལེ་ཤན་ཤིབ་སི་ཀིལ་ཟེར་དུས་ཡང་སི་ཀིལ་ཟེར་ལབ་རོགས་བྱེད་དུས་ཁེ་བཟང་ལེན་དོན་དག་ལ་ཨ་ནི་ཚང་མ་ལ་ཟེར་ག་བྱེད། རེད་བ། སོ་ཁྲ་རི་རི་བསྟན་ག་བྱེད་རེད་བ། ཅིག་དགོས་ཡས་ཅིག་སྒྲུབ་དུས། དགོས་ཡས་ཅིག་མེད་དུས་མིག་མ་བདེ་བྱེད་ཡོད་དུས་ཡང་སྤྱི་ཚོགས་ནང་འདི་ཡོད་རེད་བ། ད་དེ་ཚོ་ཡག་པོ་མ་རེད། རི་ལེ་ཤན་ཤིབ་འདི་ཟེར་བ་མ་རེད། ཁོ་དངོས་གནས་དྲང་གནས་འབྲེལ་བ་བྱེད་ཐུབ་ན་ཡང་གནད་འགག་ཞེ་པོ་ཡོད་རེད། དཔེར་ན་ཁོ་ཀུན་སློང་ངན་པ་མེད་པ་བྱེད། ཡང་ཕར་ཕྱོགས་ནས་ཀུན་སློང་ངན་པ་བྱས་ནས་སོ་སོ་ལ་ཚུར་ཅིག་མིས་ཡུས་བྱེད་རོགས་དང་བེད་སྤྱོད་བཏང་ཡ་བསམ་བློ་བཏང་ན་ལམ་སང་ཐག་བཅད་ནས་འགྲོ་ཐུབ་ཀྱི། ཡང་ལྐུགས་པ་ནང་བཞིན་བསྡད་བསྡད་ནས་འགྲོ་མ་བསྡད་བྱས་ཨ་ནི་དེ་མྱང་མྱང་གི་རེད། མཇུག་མ་གླེན་རྟགས་མྱང་གི་རེད། ད་གཟབ་གཟབ་བྱས་མ་གཏོགས། འོ་དེ་འདྲས་བྱས་རེད་བ། དེ་འདྲས་བྱེད་དགོས་རེད། རེད་བ། རི་ལེ་ཤན་སི་ཀིལ་ཟེར་དུས་དཔེར་ན་མེ་དེ་དང་མེ་ལ་དཔེ་སྦྱར། ད་དེ་ཁྱོད་རང་ཁྱོན་ནས་བརྗེད་ཀྱི་མ་རེད། མེ་ལ་ང་ཚོས་འབྲེལ་བ་ག་འདྲས་བྱེད་དགོས་རེད། གནམ་གྲང་མོ་དང་ལྷག་པར་དུ་ད་ཝཱ་ར་ཎ་སི་ཡིན་ན་དགུན་ཁ་གནམ་གྲང་མོ་ཡོད་དུས་མེ་སྤྲོད་དུས་ མེ་གི་ཝམ་དེ་དགོས་རེད་བ། ཧི་ཊར་དེ་ག་རེ་ཡིན་ན། དགོས་དུས་ཝམ་དེ་དགོས་ཀྱི་འདུག་ཟེར་ནས་མེ་ལག་པ་འཆང་བཞག་ན། ཚིག་འགྲོ་གི་རེད་བ། འོ་བྱེད་དུས་ལག་པ་རང་མ་འཆང་བྱས། མི་དང་འབྲེལ་བ་དེ་ཉམས་ཆག་སྙོམས་པོ་ཅིག་བྱེད་དགོས་པ་རེད། ད་ང་བཟོ་འདྲ་བྱས་ན་གཅིག་བྱས་ན་ལྐུགས་པ་ཡིན་ན་གང་བྱས་ང་འདི་ཨོ་ཡག་པོ་ཡོད། བྱེད་དུས་ང་གྲོགས་པོ་ཉེ་བོ་ཞེ་པོ་ཡིན་ཟེར་མཁན་དེ་ང་ཧ་ལམ་ཡོད་མ་རེད་ང་ལ། ད་སྐྱོན་གཅིག་རེད་བ། གཅིག་བྱས་ན་ཡང་གྲོགས་པོ་ཉེ་བོ་དེ་འདྲས་དགོས་ཀྱི་འདུག་བ། ཞེ་དྲག་ཡོད་མ་རེད། ད་ང་ལྐུགས་པ་འདྲ་བོ་ཅིག་བྱས་དེ་འདྲས་བྱས་མ་ཤེས་ནས་ཚུར་ལ་གཅིག་སྤྲད་ན་ཕར་ལ་གཅིག་སྤྲད་གཅིག་ད་ག་རེ་ཡིན་ན་དེ་གཅིག་བྱེད་དགོས་ཡ་ཅིག་འདུག་བ། བྱེད་དུས་ང་སྨན་དེ་སྐད་ཆ་བཤད་ནས་མང་པོ་བཤད་ནས་དེ་འདྲས་ཅིག་སློབ་མ་བྱེད་རོགས་ཟེར་གཅིག་གི་དགེ་བཤེས་ལགས་ཀྱི་སློབ་མ་བྱེད་རོགས་གཅིག་གཅིག་ཟེར་མཁན་དེ་ང་མང་པོ་སླེབས་ཚར་རེད། དྲང་པོ་བཤད་ན། ད་ངས་འཇོན་ཐང་བཤད་དགོས་མ་རེད། ད་དངོས་ཡོད་གནས་ཚུལ་ཉམས་མྱོང་དེ་བཤད་ན་ཕན་ཐོགས་རེད་བ། འོ་འདི་ངས་འདི་ལབ་དུས་ད་ཁྱོད་རང་ང་དགེ་རྒན་ཡིན་པ་ཆ་བཞག་ཁྱོད་རང་ངའི་དགེ་ཕྲུག་ཡིན་པ་ཆ་བཞག་འདི་མིང་དགེ་རྒན་དང་དགེ་ཕྲུག་ཟེར་མིང་འདི་བཏགས། དེ་ནས་ང་རང་གཉིས་ཀ་ཐག་པ་ཅིག་འཁྱེར་ཤོག་ཟེར། ང་རང་གཉིས་སྐེ་མཉམ་དུ་བསྡམས་བཞག་འོ་ཟེར། བསྡམས་བཞག་འོ་ནི་ཡག་པོ་འདུག་གས་ཟེར། འོ་འདི་ཆོ་ཡོད་མ་རེད་ལབ་གི་ཡོད། ངས་འདི་ལྷག་པར་དུ་ང་རང་ཤེས་ཀྱི་རེད་བ་ཟེར། ང་ལ་ཡ་བཟང་སྤྱོད་ཡོད་མ་རེད། ཡོན་ཏན་ཡོད་མ་རེད། ཕན་ཐོགས་མ་རེད། ད་ག་རེ་ཕན་ཐོགས་རེད་ཟེར་ན་ངས་ནི་ཏོག་ཙམ་སྦྱངས་བཞག་པ་འདི་ཁྱོད་རང་ཕན་ཐོགས་འདུག་ན་སྦྱང་ག་ཤོག་ངས་བསླབ་དགོས་ཟེར། དགེ་རྒན་དགེ་ཕྲུག་ཟེར་འདི་ཁྱོད་རང་འདི་མིང་བཏགས་ནས་ཞིབ་ཞིབ་བྱས་ནས་ཕན་ཡོད་མ་རེད། ངས་གཙོ་བོ་རྗེ་རིན་པོ་ཆེ་གི་བསླབ་བྱ་འཁོར་དང་སློབ་མར་བརྫུས་པའི་སྤྱོད་ལམ་དེ་མཛེས་ཀྱང་། ཅི་བྱེད་སྐྱོན་དུ་རྟོག་པའི་དམུ་རྒོད་དང་འགྲོགས་པའི། རང་གཞན་གཉིས་ཀའི་དགེ་རྩའི་ཆགས་ཞེན་དུ་འདུག་པའི། བཙོན་སྲུང་མདའ་ཡིས་བསྐོར་བའི་སྣང་ཚུལ་འདི་སྐྱོ་བ་ཟེར། ད་འདི་ཚོ་བསམ་བློ་བཏང་ག་བྱེད་པའི་སྐད་ཆ་རེད། དེ་ཚོའི་དོན་དག་འདི་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན། འདི་ཚོའི་རིགས་དེ་ང་ཚོ་relationship skill ཟེར་དུས་འབྲེལ་བ་བྱེད་སྟངས་དེ་སྙོམས་པོ་ཅིག་ཨ་ནི་གནས་ཚུལ་གོ་རྟོགས་ཤེས་པ་བྱེད་དཔེ་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་གཅིག་གཅིག་ཡིན་ན། དཔེ་འདི་ལྟར་སློབ་སྦྱོང་འདི་ཚོ་སྦྱང་དུས་ཁྱེད་རང་ཚོ་ནང་ཆོས་སྐད་ཆ་དྲིས་ན་ཁྱོད་ནང་ག་བ་རེད་ཟེར་ཡ་རེད་བ། ཨ་ནི་ཕ་ཡུལ་ག་ནས་རེད་ཟེར་རེད་བ། ཨ་ནི་ཕ་ཡུལ་སྐོར་དྲིས་ཡ་རེད་བ། ཅིག་ཡོད་རེད་བ། དེ་relationship skills རེད། དེ་ཚོ་ཤེས་ན་ཁྱོད་རང་མང་པོ་སྦྱང་ཡོད་རེད། ང་ཚོ་ད་དེ་ཚོའི་relationship skills དཔེ་སྐྱོ་བོ་རེད་བ། དཔེ་དེ་ང་ཚོ་སློབ་གྲྭ་ནང་ལ་དཔེ་དེ་ལོ་10་15་བསྡད་ན་གཅིག་ཡོད་བ། ང་ཚོ་མ་བྱན་བྱེད་བ། མ་བྱན་གཟུགས་པོ་རིང་པོ་དེ། མ་བྱན་གྲོད་ཁོག་ལུག་ལུག་དེ། དེ་འདྲའི་ལབ་འདུག་བ། མིང་ཤེས་ཀྱི་ཡོད་མ་རེད། ད་དེ་ཚོ་ད་relation skill མེད་པ་དག་རེད། དོ་སྣང་མེད་པ་དག་རེད། ད་ད་ག་ནང་བཞིན་awareness ལབ་རེད་བ། དོ་སྣང་གོ་རྟོགས་ཟེར་དུས་དཔེར་ན་འདི་ནས་ཡར་མར་འགྲོ་དུས་མེ་ཏོག་མང་པོ་ཞེ་པོ་འདུག་བ། རྟག་པར་མཐོང་གི་ཡོད་རེད་བ། ཡར་མར་མེ་ཏོག་འདི་མིང་ག་རེ་ལབ་ན། འདི་གོ་རྟོགས་མེད་པ་དག་རེད། འོ་དེ་འདྲས་བྱས་རྗེས་སྐད་ཆ་དྲིས་ནས། གོ་རྟོགས་ཟེར་relationship འདི་ཚོ་དཔེ་གལ་ཆེན་པོ་རེད། སྣང་བ་དཔེ་རུ་བཤད་པ་ཡི། རྣལ་འབྱོར་དེ་ལ་གདམས་ངག་མང་། ནགས་ཀླུང་སྟུག་པོའི་གྲོག་རོང་རུ། ཤིང་ལོ་ཕུང་པོ་ཟད་པ་མེད་ལབ་པ་ནང་བཞིན། སྣང་སྲིད་ཀྱི་ག་རེ་ཟེར་བ་རེད། Law of nature is an open book ལབ་ཀྱི་འདུག་བ། འོ་དེ་འདྲས་བྱས་ནས་དོ་སྣང་བྱས་ན་ད་སློབ་སྦྱོང་བྱས་ན་དཔེ་དེ་ཡར་རྒྱས་འགྲོ་ཡ་ལ་དཀའ་ལས་ཁོ་ར་ཡོད་མ་རེད། ལས་སླ་པོ་ཤེས་ཡོང་གི་འདུག་བ། འོ་དེ་འདྲས་རེད། དེ་འདྲས་དོ་སྣང་བྱེད། Relationship skill ཟེར་དུས་མེ་ལ་དཔེ་སྦྱར་ནས་རེད་བ། ཁོ་ཐག་རིང་པོ་ཞེ་པོ་བསྡད་ན་མེ་གི་དྲོད་དེ་སླེབས་ཀྱི་མ་རེད། ལག་པ་འཆང་བཞག་ན་ཚིག་གི་རེད། འོ་ལྟ་གི་ལྟ་གི་མ་བྱས་ན་མི་ལ་ལྟ་གི་ལྟ་གི་མ་བྱས་ན་དང་པོ་ནས་འཕྲད་མ་ཐག་ཏུ་འཛུམ་མ་སྟོན། འཕྲད་མ་ཐག་ཏུ་འཛུམ་མ་སྟོན། འཕྲད་པ་དང་ལམ་སང་དགའ་མདོག་ཁ་པོ་ཞེ་པོ་བྱས་ནས་སོ་35་ཚང་མ་བསྟན་ནས་རེད་བ། སོ་ག་ཚོད། 35་རེད། 36་རེད། 32་རེད། ད་ངས་ཨང་ཀི་དེ་ཤེས་ཀྱི་མི་འདུག་སོ་32་འདི་བསྟན་ནས་དེ་འདྲ་བྱེད་མི་དགོས་བྱས། ཨ་ནི་ག་རེ་ཟེར། གཞན་དག་བརྗོད་པ་འདི་རྗེས་ལ། འཕྲད་མ་ཐག་ཏུ་འཛུམ་མ་སྟོན། ཨ་ནི་ག་རེ། འཕྲད་མ་ཐག་ཏུ་འཛུམ་མ་སྟོན། ཨ་ནི། ཁྲོ་མ་ཐག་ཏུ་བཞིན་མ་གཉེར་ཟེར་སྦྱོར། ད་དེ་གི་ཚིག་ཆ་ཚང་ཧ་གོ་མ་སོང་། གང་ཅི་གཅིག་མ་དགའ་བྱུང་བ་དང་ལམ་སང་རྦད་དེ་གདོང་དེ་འདྲ་གཉེར་མ་ཁུག་ནས་དེ་འདྲས་མ་བྱེད་ཟེར་ལབ་གི་འདུག་བ། བཞིན་མ་བསྡུ་ཟེར་གཉེར་མ། ད་དེ་ཚོ་ང་ཚོ་སློབ་སྦྱོང་ནང་ལ་མང་པོ་ཡོད་རེད། ད་ཚང་མ་འགྲོ་མི་དགོས་བྱས། གང་ཅི་དེ་ཧ་གོ་སོང་། Relationship skills དེ། ཁ་སང་ངས་སྨན་དང་དུག་གི་སྐད་ཆ་བཤད་ཡིན་པ། འདུག་ད། སྐད་ཆ་བཤད་ཆོག་གི་རེད། རེད་བ། ཡིན་ན་ཨ་ནི་སོ་སོ་གི་འབྲེལ་བ་ཉེན་ཅན་ག་འདྲས་བསྟེན་མ་གི་དེ་ལྟ་གི་ལྟ་གི་བྱས་ནས་རེད་བ། ལྟ་གི་ལྟ་གི་བྱས་ནས་བྱེད་དགོས་རེད། འགྲིག་སོང་ཨ། ད་ད་ག་ནང་བཞིན་གྱི་systemic ཟེར་དུས་ད་world སྤྱི་བཏང་ནང་ལོགས་ལ་ཨ་ནི་world རྒྱ་ཆེ་ས་བསམ་བློ་བཏང་ཡོང་དུས་ད་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་དེ་ཧ་གོ་གི་རེད། Appreciating interdependence ཟེར་དུས་ཕན་ཚུན་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་དེ་ཤེས། ཨ་ནི་ཆོས་ལུགས་ག་རེ་བྱེད་ཀྱི་ཡོད་ན་ཡང་འདྲ། ཅིག་མི་རིགས་དཀར་པོ་ནག་པོ་ག་རེ་ཡིན་ན་ཡང་འདྲ། ཁོ་ཡི་མི་རེད་ཟེར་ནས་recognizing common humanity། མི་སྤྱི་ཡིན་པ་གི་འདི་ཧ་གུས་ཞབས་བྱེད། དེ་འདྲ་ཡིན་ཙང་ད་མི་སྤྱིའི་community གི་མི་གི་ཚོགས་སྡེ་དང་ཨ་ནི་རྒྱལ་ཁབ་དང་དེ་ཚོ་ནང་ལོགས་ལ་ད་ཡང་དཔག་ཚོད་ཀྱི་སོ་སོ་ཞབས་ཞུ་ག་རེ་ཞུ་ཐུབ་ཡས་འདུག་རེད་བ། ད་ག་ལེ་ག་ལེ་དེ་ཚོ་ནང་ལ་ང་ཚོ་བོད་པ་སུ་ད་སུ་ཡིན་ན་ང་ཚོ་བོད་རིགས་སུ་གི་སླེབས་ཐུབ་པ་དགོས་རེད་བ། དེ་ཚོ་ནང་སོ་སོ་གཅིག་པུ་ནང་ཐིམ་མ་བསྡད་ཕྱིན། འོ་དེ་འདུག་སེ་རེད། འགྲིག་སོང་ཨ། འོ་ད་དེ་ནས་མ་གཉིས་པ་ཕྱིན་ནས་ད་ལས་སླ་རུ་སླ་རུ་འགྲོ་གི་རེད་ཁྱེད་རང་ཚོ། ད་ད་གིན་ངས་རོབ་ཙམ་དེ་བཤད་སོང་ང་། Pedagogical model དེའི་ནང་ལ། རེད་བ། པེ་ཇི་35་དེ་རེད་འདུག་ཨ། འདི་ལ། འདི། This one. འདི་ནང་ལ་pedagogical ད་སློབ་སྦྱོང་སློབ་ཁྲིད་བྱེད་སྟངས་འདི་ལ་ཨ་ནི་ཐོས་བསམ་སྒོམ་གསུམ་ཟེར་ད་གིན་ངས་རབ་ཏུ་བཤད། ད་འདི་རེད། Received knowledge ཟེར་དུས་ད་ ད་མི་གཞན་དག་ནས་སུས་ཐོབ་བསྡད་མཁན་ཟེར་དུས་ད་ཐོས་ནས་ཐོབ་བསྡད་མཁན་དེ། Ability to employ knowledge based on instruction མི་གཞན་དག་གིས་བསླབས་ནས། Or experiential learning མི་གཞན་དག་གིས་ད་སློབ་ཁྲིད་ཡིན་ན་རེད། མི་གཞན་དག་གིས་ཉམས་མྱོང་བཤད་བཞག་པ་ཡིན་ན་འདི་སོ་སོས་ཐོས་བཞག་པ་དེ་ཐོས་པ། དེ་ནས་བསམ་ནས་མི་གཞན་པས་ཐོས་བཞག་པ་དེ་ག་རང་ཡིད་ཆེས་མ་བྱས་བྱས་ནས་critical insight བསམ་པ། རེད་བ། ད་འདི་ལ་personal aha moment ཟེར། ཨ་ཧ་ཟེར་དུས་ད་དང་པོ་དགེ་རྒན་གཅིག་བཤད། ཨ་ནི་བསམ་བློ་བཏང་རོགས། ཨ་ཧ། དེ་རེད་འདུག་ག་ཟེར་གྱི་རེད་བ། ང་ཚོ་ཡིན་ན། ཨོ། འདི་རེད་འདུག་ག་ཟེར་གྱི་རེད། ཨོ། འདི་རེད་འདུག་ག་ཟེར་འདི་aha moment arising from in-depth studies དེ་ཞིབ་ཚགས་པོ་བྱས་ནས་ནི་སློབ་སྦྱོང་སྦྱངས་ནས། And sustained analysis ཟེར་དུས་དཔྱད་པ་རྒྱུན་མཐུད་ནས་འདུག་བྱས་ནས་ཨ་ནི་འདི་ཡོང་གི་རེད། ཁ་སང་ངས་འདི་དཔེ་བཤད་སོང་ངས། ཐོས་བསམ་སྒོམ་གསུམ་ཆུ་ལ་དཔེ་སྦྱར་སོང་ངས། ཆུ་ལ་དཔེ་སྦྱར་ནས་བཤད་སོང་བཤད་མ་སོང་། བཤད་མ་སོང་ན་འདི་བཤད་ཀྱི་ཡིན། འདི་གི་དཔེ་གལ་ཆེན་པོ་ཡོད། ཐོས་བསམ་སྒོམ་གསུམ་གསུམ་ཀ་དགོས་པའི་རྒྱུ་མཚན་དེ། མི་གཅིག་ཁ་ཞེ་པོ་ཅིག་སྐོམ་གྱི་ཡོད་པ་བྱས། བཤད་སོང་ང་། ཆུ་ག་པར་ཡོད་མེད་ཧ་མ་གོ་བྱས། བཤད་སོང་ངས། ཁ་ཤས་གོ་ཡོད་ཀྱི་རེད། ད་འགྲིག་སོང་འགྲིག་སོང་། ངས་བཤད་དགོས་གལ་ཡོད་མ་རེད། ཁ་ཞེ་པོ་ཅིག་སྐོམ་གྱི་ཡོད་པ་བྱས། ཆུ་ག་པར་ཡོད་མེད་ཧ་གོ་གི་མེད་ན། ཨ་ནི་མི་གཞན་དག་ཅིག་ལ་དྲིས་ནས་ཁོའི་གི་རྩ་ནས་ཐོས་དགོས་རེད་བ། ཆུ་འདི་འདི་ནས་ཕར་ཕྱིན་ནས་ཀི་ལོ་མི་ཊར་2་ས་ཆ་ཡོད་རེད་ཟེར་ན། འདི་ཐོས་ཡས་འདི་གལ་ཆེན་པོ་རེད་པས། རེད་བ། ཡིན་ན་ཐོས་པ་དེ་ཙམ་གྱིས་འགྲིག་རེད་པས། ད་འདི་ནས་མར་ཆུ་ཀི་ལོ་མི་ཊར་2་ས་ཆ་ལ་ཡོད་རེད་ཟེར་གྱི་འདུག་ད་འགྲིག་སོང་། ད་ང་ཁ་སྐོམ་ཡས་མེད་པ་ཆགས་སོང་ལབ་གི་མ་རེད་བ། བྱེད་དུས་ཐོས་པ་གལ་ཆེན་པོ་རེད་དེ། དེ་ཙམ་ཕན་མ་སོང་བ། ད་ག་རེ་བྱེད་དགོས་རེད། ཀི་ལོ་མི་ཊར་2་འགྲོ་དགོས་རེད། རེད་བ། གཅིག་མོ་ཊ་འདྲ་བོ་དང་གཅིག་ག་རེ་ཡིན་ན་ཡོད་ན་དེ་བྱས། མེད་ན་11་ནམ་བར་བྷས་ནང་འགྲོ་ཡས་རེད། 11་ནམ་བར་བྷས་ག་རེ། རྐང་པ་གཉིས། དེ་གོམ་པ་བརྒྱབ་ནས་འགྲོ། ཀི་ལོ་མི་ཊར་2་འགྲོ། ཀི་ལོ་མི་ཊར་2་འགྲོ་ནས་ད་ཡར་རྒྱས་ཞེ་པོ་ཕྱིན་རེད་བ། ད་ཆུའི་འགྲམ་ལ་སླེབས་ནས་ད་ཆུ་མཐོང་གི་ཡོད་རེད། ད་ཡར་རྒྱས་ཞེ་པོ་ཕྱིན་འདུག་བ། དེ་ནང་བཞིན་བསམ་པའི་སྒང་ནས་བསམ་བློ་བཏང་བཏང་བཏང་ནས་ད་ག་རང་ཨ་ཧ་ད་ཟེར་བརྗོད་པ་དང་གི་དེ་ནང་བཞིན་ཨ་ཧ་ད་ཆུའི་འགྲམ་ལ་སླེབས་སོང་ཟེར་ཏེ་ཡར་རྒྱས་ཞེ་པོ་ཕྱིན་རེད་བ། ཐོས་པ་ཙམ་མ་ཡིན་པ་ད་སོ་སོ་དངོས་སུ་ཕྱིན་ནས་ད་ཆུའི་འགྲམ་ལ་སླེབས་ཚར་རེད། བྱས་ཙང་སོ་སོ་གིས་ད་ཐོས་ནས་བསམ་ན་ད་ཆུའི་འགྲམ་ལ་སླེབས་པ་ནང་བཞིན་གྱི་ངེས་ཤེས་ཏག་ཏག་རྙེད་བསྡད་ཡོད་རེད། རེད་བ། ཡིན་ན་ད་ལྟ་ཆུའི་འགྲམ་ལ་སླེབས་པ་ཙམ་གྱིས་ད་འགྲིག་སོང་། ཆུ་མིག་གིས་མཐོང་སོང་། ད་ཁ་སྐོམ་ཡས་མེད་པ་ཆགས་སོང་ལབ་ཀྱི་མ་རེད་བ། ཆུ་འཐུང་རྒྱུ་རེད་བ། ད་གསུམ་པ་དེ་ཆུ་འཐུང་དགོས་འདུག་འཐུང་ནས་གཞི་ནས་སྐོམ་སོང་འདུག་བ། འོ་དེ་ནང་བཞིན་ཨ་ནི་ང་ཚོ་ད་ལྟ་aha moment སླེབས་ནས་ད་ད་ག་རང་རེད་ཤག་ཟེར་གྱི་ངེས་ཤེས་རྙེད་ནས་ཀོན་ཝིག་ཤན་ཡོད་ན་ཡང་ད་དེ་ཀོན་ཝིག་ཤན་དེ་མ་བརླག་པ་བྱས་ནས་ཡང་ཡང་བསམ་བློ་བཏང་ནས། ཡང་དང་ཡང་དུ་སེམས་པ་དང་། བརྗེད་དང་ངེས་རྟོག་སྒོམ་པའི་ལམ་ཟེར་ཡང་ཡང་བསམ་བློ་བཏང་ནས་སོ་སོ་གི་བསམ་བློ་གི་ཆ་ཤས་ནང་ལ་སླེབས་ཐུབ་པ་བྱེད་དགོས་རེད། ད་འདི་སླེབས་ན་ད་སློབ་སྦྱོང་དངོས་གནས་སླེབས་རེད། འགྲིག་སོང་ང་། ཨོ་འདི་ཧ་གོ་སོང་ང་། འདི་རེད་ད། བྱས་ཙང་དེ་embodied understanding ཟེར་དུས་ད་སྒོམ། ད་ལྟ་འདི་ལ་མེ་ཌི་ཊེ་ཤན་འདི་ལབ་ན་ཡང་ནང་པའི་སྐད་ཆ་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་། embodied understanding ཟེར་ན་knowledge that has been internalized རང་གི་ནང་ལོགས་ཀྱི་ཆ་ཤས་བཟོས་ཏེ། to become transformative and spontaneous སོ་སོ་དངོས་གནས་འགྱུར་བ་བཏང་ཡས་དང་། ཨ་ནི་དཔེ་དེ་སི་པོན་ཊེ་ནི་ཡས་ཟེར་ན་ད་འབད་མེད་ལྷུན་གྲུབ་ཀྱི་དཔེ་དེ་ད་སུ་ཤེས་ཐུབ་ཡས་ཀྱི་རེད་བ། འོ་དེ་འདྲས་ཐུབ་པ་ཅིག་བར་དུ་བྱེད་དགོས་རེད་ཟེར་དགོས་རེད། འགྲིག་སོང་ང་། འོ་ད་དེ་ནས་མར་critical thinking, reflective process, scientific perspective ད་དེ་ནས་རིམ་པས་བྱས་ནས་འགྲོ་སྟངས། Engaged learning pedagogy དེ་ལ་ecological learning ཁོར་ཡུག་གི་སྐོར་ལ་ཤེས་དགོས་ཡས། Continuity engagement projects ད་པྲོ་ཇེཀ་ལས་འཆར་དེ་འདྲ་ཡོད་ན་དེ་ལ་མུ་མཐུད་ནས་བྱེད་དགོས་ཡས། ཀི་རི་ཨེ་ཊིབ་གསར་གཏོད་བྱེད་དགོས་ཡས། མཉམ་ལས་བྱེད་དགོས་ཡས། ད་དུས་སུ་དེ་ནས་མར་འདུག་བ། འོ་ད་དེ་ནས་མར་དེ་students will again gain greater ད་ཨ་ཝེར་ནེས་ཟེར་དུས་ག་རེ་ཟེར་དགོས་རེད། ཨ་ཝེར་ནེས་ཟེར་དུས་ད་གིན་དཔེར་ན་སྒེར་གྱི་ཆ་ལ་བཞག་ཡོང་ན་ཨ་ཝེར་ནེས་ཟེར་གྱི་ཡོད་བ། ད་སྒེར་གྱི་ཐོག་ལ་ཨ་ཝེར་ནེས་ཟེར་དུས་གོ་རྟོགས་སད་པ་ཟེར་དུས་ག་འདྲ་ཅིག་ཟེར་དགོས་རེད་ཟེར་ན། Students will gain greater first person attentiveness and awareness of their own thoughts ད་འདི་རེད། ཁྱེད་རང་རང་གི་བསམ་བློ་ལ་ད་གོ་རྟོགས་སད་པ། བསམ་བློ་མ་འཁོར་དགུ་འཁོར། དྲུག་གསུམ་18་འཁོར་སོང་། འཁོར་ཀྱང་སྙིང་པོ་མི་འདུག་དོན་མེད་རྩོད་པའི་རྒྱུ་རེད་ཟེར་གྱི་བ། དྲུག་གསུམ་18་འཁོར་གི་ཡོད་རེད་བ། འོ་དེ་ནམ་རྒྱུན་འཁོར་དུས་ག་རེ་བྱེད་དགོས་རེད་ང་ཚོ། ཡིན་ཤག་ཤག་བྱས་ནས། བསམ་བློ་ཡག་པོ་ཅིག་སླེབས་ན་ཡིན་ཤག་ཤག་སྡུག་ག་ཅིག་སླེབས་ན་ཡིན་ཤག་ཤག་རེད་བ། Your doors and windows are 24 hours open. བསམ་བློ་གི་སྒོ་དང་སྒེའུ་ཁུང་དེ་ཕྱེ་ཤག་ཨ་ནི་ཁོང་ཁྲོ་སླེབས་ན་འདི་ནི་ང་རང་གི་བསམ་བློ་ཆ་ཤས་རེད་བ། ཡག་པོ་བྱས་ན་ཆ་ཤས་རེད་བ་ཟེར་དུས་ཅོ་ཀི་དར་ཁོ་རང་ཡོད་མ་རེད་དེ། བསམ་བློ་ནང་ལོགས་ཅོ་ཀི་དར་མེད་ན། འདྲ་མི་འདྲ་འདི་འདྲ་ཡོང་ཅ་ལག་འཁྱེར་ནས་འགྲོ་བཞག་རེད་བ། འོ་དེ་ནང་བཞིན་ཨ་ནི་ཁོང་ཁྲོ་དང་འདི་ཚོ་སླེབས་ནས་ནི་ང་ཚོ་བཅོམ་བཞག་དགོས་རེད་བ། འོ་ད་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། འོ་འདི་ཚོ་ད་ཧ་གོ་བ་བྱས་ནས་སོ་སོ་